This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་ཚོ་སྔ་དྲོ་བདེ་ལེགས། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་གནང་བའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོ་མཆུ་ཟླའི་ཚེས་པ་5་དང་ཕྱི་ལོ་2025་ལོའི་སྤྱི་ཟླ་3་པའི་ཚེས་5་རེས་གཟའ་མིག་དམར་གྱི་སྔ་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་བཞིན་དབྱངས་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བའི་ཐོག་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལེ་ཚན་ཁག་གཤམ་ལ་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་རྒྱལ་ལོ་2152་རབ་གནས་ཤིང་མོ་སྦྲུལ་ལོའི་མཇལ་ཁ་ཐོག་མ་དེ་སྤྱི་ཟླ་3་པའི་ཚེས་3་རེས་གཟའ་ཟླ་བའི་ཉིན་རྣམ་རྒྱལ་གྲྭ་ཚང་གི་དགེ་ལས་སློབ་ཕྲུག་དང་གྲྭ་ཟུར། གཞན་ཡང་འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་པའི་དད་ལྡན་ཁྱོན་300་ལྷག་ལ་མཇལ་ཁ་བསྩལ་གནང་མཛད་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཌ་ནུ་བི་ཡས་གཙུག་ལག་སློབ་གཉེར་ཁང་ནས་མངོན་འདོད་ཀྱི་གཟེངས་རྟགས་ཤིག་ཀྱང་འབུལ་ལམ་ཞུས་ཡོད་པ་བཅས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། དེ་ནས་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། ཨ་རིའི་སྲིད་གཞུང་གསར་པའི་ངོས་ནས་བོད་དོན་ཐོག་རྒྱབ་སྐྱོར་གནང་ཕྱོགས་ཐད། འདི་ག་རླུང་འཕྲིན་ཁང་ནས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བཀའ་འདྲི་ཞུས་པར་ཡིག་ཐོག་བཀའ་ལན་ཕེབས་ཡོད་པ་དང་། དེ་བཞིན་རོགས་དངུལ་གནང་ཕྱོགས་དང་འབྲེལ་བའི་སྐོར་སྲིད་སྐྱོང་མཆོག་གིས་བཀའ་ལན་གནང་བ་བཅས་ཀྱི་ཐོག་འབྲེལ་ཡོད་ཁག་ཅིག་གིས་དགོངས་ཚུལ་གསུངས་པ་ཕྱོགས་སྒྲིག་ཞུས་པ་ཞིག་དང་། ཡང་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་འགྲུབ་པ་དང་བོད་མི་ནང་ཁུལ་མཐུན་སྒྲིལ་གྱིས་བོད་གཞིས་བྱེས་མཉམ་འཛོམས་ཡོང་རྒྱུར་འབད་བརྩོན་བྱ་དགོས་པའི་སྐོར། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་སྨར་ཁམས་གཞིས་བྱེས་བོད་མི་རྣམས་ཀྱིས་བརྟན་བཞུགས་བསྟར་འབུལ་སྐབས་རིན་པོ་ཆེ་མཆོག་གིས་བཀའ་སློབ་སྩལ་གནང་འདུག། དེ་ནས་ཐེངས་འདིའི་གནས་འཕྲིན་ལེ་ཚན་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཆེ་བསྟོད་གཟེངས་རྟགས་ཐེངས་དང་པོ་དེ་1990་ལོའི་ཟླ་བ་དང་པོའི་ནང་འབུལ་ལམ་ཞུས་པ་ནས་བཟུང་། བོད་ཀྱི་བླ་ཆེན་ཁག་ཅིག་གཙོས་པའི་ཕྱག་རྗེས་ཆེ་བའི་མི་སྣ་བཞི་ལ་གཟེངས་རྟགས་འདི་འབུལ་ལམ་ཞུས་པ་སོགས་ཀྱི་སྐོར་བཀའ་འདྲི་ཕྱོགས་སྒྲིག་ཞུས་པ་ཞིག་དང་། ཡང་དེ་ནས་ཐེངས་འདིའི་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་དང་། མཇུག་ཏུ་ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་རྒྱང་སྲིང་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་དབུ་ཚུགས་མ་ཞུས་གོང་། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་མཇལ་ཁ་ཐོག་མ་དེ་སྤྱི་ཟླ་3་པའི་ཚེས་3་རེས་གཟའ་ཟླ་བའི་ཉིན་རྣམ་རྒྱལ་གྲྭ་ཚང་གི་དགེ་ལས་སློབ་ཕྲུག་དང་གྲྭ་ཟུར། གཞན་ཡང་འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་པའི་དད་ལྡན་པ་ཁྱོན་300་ལྷག་ལ་མཇལ་ཁ་བསྩལ་གནང་མཛད་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཌ་ན་བུ་སི་གཙུག་ལག་སློབ་གཉེར་ཁང་གི་མངོན་འདོད་གཟེངས་རྟགས་ཤིག་ཀྱང་འབུལ་ལམ་ཞུས་གནང་འདུག། གནས་ཚུལ་རྒྱས་པ་གཤམ་ལ་རྡ་རམ་ས་ལ་ནས་བསྟན་འཛིན་ནོར་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་3་པའི་ཚེས་3་རེས་གཟའ་ཟླ་བའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་མཇལ་ཁ་ཐོག་མར་དེ་རྣམ་རྒྱལ་གྲྭ་ཚང་གི་དགེ་ལས་སློབ་ཕྲུག་དང་གྲྭ་ཟུར་200་ཙམ་དང་། གཞན་ཡང་འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་པའི་དད་ལྡན་པ་ཁྱོན་300་ལྷག་ལ་མཇལ་ཁ་བསྩལ་གནང་ཡོད་པ་མ་ཟད། གཞན་ཡང་དེ་རིང་མགོན་པོ་མཆོག་ལ་ཌ་ནུ་བི་ཡས་གཙུག་ལག་སློབ་གཉེར་ཁང་གི་མངོན་འདོད་གཟེངས་རྟགས་ཤིག་ཀྱང་འབུལ་ལམ་ཞུས་འདུག། དེ་རིང་གི་མཇལ་ཁ་དང་འབྲེལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭའི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། ད་ནམ་རྒྱུན་སོ་སོའི་ཁ་སོ་རེ་ངོས་འཛིན་བྱེད་སྟངས་གཅིག་དེ་སྐུ་མདུན་གྱི་མཇལ་ཁ་རག་ཡ་དེ་སོ་སོའི་མི་ཚེ་ནང་གི་བདེ་སྐྱིད་ཆེ་ཤོས་གཅིག་དང་སྐལ་པ་བཟང་ཤོས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་རིང་ད་གར་སྐུ་མདུན་གྱི་ལོ་གསར་ཚེས་པ་4་ལ་མཇལ་ཁ་ཐོབ་པ་དེ་ཧ་ཅང་གི་སྐལ་པ་བཟང་པོ་བྱུང་། ང་ཚོ་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་དགེ་རྒན་དང་སློབ་ཕྲུག་ལས་བྱེད་བཅས་ཚང་མ་ད་རེས་མཇལ་ཁ་མཉམ་དུ་ཐོབ་སོང་། བཀའ་སློབ་དམིགས་བསལ་གང་ཡང་ཕེབས་མ་སོང་། ཡིན་ནའི་ང་ཚོ་འདི་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་ད་ལྟ་བར་དུ་ལོ་8་རིང་ག་ད་2017་ལ་ཁོང་སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་བཀའ་དྲིན་བསྐྱངས་པ་རེད། དེ་ནས་བྱས་པ་ཅིག་གིས་ད་ལྟ་བར་དུ་ཨ་ནི་སློབ་ཕྲུག་ག་ཚོད་ཐོན་ཡོད་མེད། ད་ལྟ་དགེ་རྒན་དང་ལས་བྱེད་སློབ་ཕྲུག་ཞལ་གྲངས་ག་ཚོད་ཡོད་མེད། ཨ་ནི་ཁོང་སྐྱབས་མགོན་ཆེན་པོ་མཆོག་གིས་ད་ནམ་རྒྱུན་ནས་བཀའ་དགོངས་ལམ་སྟོན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་གྲུབ་འབྲས་གཟེངས་སུ་ཐོན་པ་དེ་ད་རེས་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་ཡང་འབུལ་ལམ་ཞུ་གི་ཡོད་ཅེས་འདི་སྙན་སེང་ཞུ་ཡ་བྱུང་། སྤྱིར་འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་སྟབས་བསྟུན་འདི་ཚེས་5་རེས་གཟའ་ལྷག་པ་ཉིན་དགའ་ལྡན་ཕོ་བྲང་གི་ལས་བྱེད་དང་ལས་བྱེད་ཟུར་པ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་རྒྱལ་སྤྱིའི་རྣམ་ཟུར་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་གནང་རྒྱུ་གཏན་འཁེལ་ཡོད་པ་དང་། དེ་དང་འབྲེལ་ཏེ་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭའི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ནས་འགྲེལ་བརྗོད་གནང་དོན་ལ། བརྟན་བཞུགས་བསྟར་འབུལ་ཞུ་ཡག་གི་ཆོ་ག་དེ་ཡང་རྒྱལ་མཆོག་ལྔ་པ་ཆེན་པོའི་ད་ལྟ་དག་སྣང་25འི་ནང་ཚན་གྱི་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་རེད། ཆོ་ག་ཁོ་རང་གི་མཚན་ལ་ཡང་ཨ་ནི་གཟིམ་ཆུང་བརྟན་བཞུགས་བྱས་ནས་ཞུ་གི་ཡོད་པ་ནང་བཞིན་བྱས་ནས་ད་ལྟ་བརྟན་བཞུགས་ཕུལ་ཡོད་དེ་གཟིམ་ཆུང་རང་ལ་ཡང་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་རེད། ད་ཐེངས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དེ་རྒྱལ་མཆོག་ལྔ་པ་ཆེན་པོའི་དག་སྣང་25འི་ཁོངས་ཀྱི་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་ཕུལ་གྱི་ཡོད་པ་དང་། བརྟན་བཞུགས་དེ་ལ་གཟིམ་ཆུང་བརྟན་བཞུགས་ཀྱང་ཞུ་གི་ཡོད་པ་འགྲེལ་བརྗོད་གནང་བྱུང་། ཨ་རིའི་གནས་སྡོད་རྣམ་རྒྱལ་གྲྭ་ཚང་གི་གྲྭ་ཟུར་རྒྱལ་མཚན་སྨན་རྒྱུད་ལགས་ཀྱིས། ད་རང་ཞུ་ག་དེ་མཇལ་ཁ་དཔེ་མ་སྲིད་པའི་མཇལ་ཁ་ཡག་པོ་བྱུང་སོང་། འདི་ཧ་ལས་པའི་སྐྱིད་པོ་བྱུང་། སེམས་པ་སྐྱིད་པོ། ད་རྒྱལ་བ་རིན་པོ་ཆེ་2017ལོར་ལོས་ཨན་ཇེ་ལིས་མ་རེད། སན་ཌི་ཡེ་གོ་ཅིག་ཆིབས་བསྒྱུར་གནང་སོང་། དེ་དུས་ཅིག་མཇལ་སོང་ཨ། དེ་ནས་ནམ་མ་འདི་མཇལ་ཡ་བྱུང་མ་སོང་། འདི་རྒྱུན་རིང་པོའི་རྗེས་ཅིག་མཇལ་རུང་ཚོར་བ་དམིགས་བསལ་ཞེ་པོ་ཅིག་དགའ་བོ་སྐྱིད་པོ་གང་ག་ཆ་ཚང་བྱུང་། ད་བསོད་བདེ་ཆེན་པོ་བྱུང་། གཞན་ཡང་དེ་རིང་རོ་མེ་ནི་ཡའི་ཇེ་ནི་ཡས་གཙུག་ལག་སློབ་གཉེར་ཁང་གི་སྐུ་ཚབ་འཐུས་མི་ཁག་ཅིག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། Honorary Doctorate གྱི་མངོན་བསྟོད་གཟེངས་རྟགས་འབུལ་བཞེས་མཛད་འདུག་ཅིང་། སྤྱིར་མགོན་པོ་མཆོག་ཡོ་རོབ་ཀྱི་རྒྱལ་ཁབ་རོ་མེ་ནི་ཡར་གདན་འདྲེན་ཞུ་འཆར་འདུག་ཀྱང་། མགོན་པོ་མཆོག་གི་དགུང་ལོའི་གནས་བབ་ཀྱིས་ཕེབས་ཐུབ་མེད་པ་རེད་འདུག་ཡང་དེ་རིང་མཇལ་ཁའི་ཁྲོད་སོག་པོ་དད་ལྡན་པ་17ཙམ་ཕེབས་འདུག་ལ། མཇལ་བཅར་བ་ཡུམ་གཅིག་མ་ཨ་ཏར་པོལ་ལགས་ཀྱིས། It was truly one of a kind of experience. དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བ་དེ་དངོས་གནས་ཉམས་མྱོང་མི་འདྲ་བ་ཞིག་བྱུང་སོང་ལ། བྱིན་རླབས་ཀྱང་ཧ་ཅང་ཆེན་པོ་བྱུང་། ང་འདྲ་བའི་གཞོན་སྐྱེས་གཞན་ལའང་གོ་སྐབས་དེ་འདྲ་བྱུང་བའི་རེ་བ་ཡོད། ང་ཚོར་མཇལ་ཁའི་གོ་སྐབས་གནང་བར་བཀའ་དྲིན་ཆེན་པོ་ཚོར་བྱུང་ཞེས་ཞུས་པར། མགོན་པོ་མཆོག་ནས་དབུ་གཡུག་གཡུག་གནང་ནས་བཞད་མོ་བཞད་སོང་། དེ་རིང་གི་འཚོ་བ་དེ་བརྗོད་དཀའ་བ་ཞིག་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདུན་རེའི་རེས་གཟའ་ཟླ་བ་དང་ལྷག་པ་པ་སངས་བཅས་སུ་སྐུ་མགྲོན་དང་མང་ཚོགས་ལ་མཇལ་ཁ་བསྩལ་གནང་གི་ཡོད་ལ། ད་ལོའི་ལོ་གསར་གྲུབ་པའི་རྗེས་མགོན་པོ་མཆོག་ནས་དེ་རིང་མཇལ་ཁ་ཐོག་མ་དེ་བསྩལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མཁའ་འགྲོ་གཡང་འཛོམས་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཙོ་འཛིན་ཝོལ་ཀར་ཏུག་ལགས་ཀྱིས་ལྷན་ཚོགས་འདིའི་ཚོགས་ཆེན་ཐེངས་58པའི་ཐོག་འཛམ་གླིང་ཁྱོན་ཡོངས་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ལྷག་དོན་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གླེང་གནང་བ་མ་ཟད། དེ་དག་སྐོར་ཐུགས་འཚབ་ཆེན་པོ་ཡོད་སྐོར་གསུངས་འདུག་དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ཝོལ་ཀར་ཏུག་ལགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་ཆེན་པོ་ཡོད་སྐོར་གསུངས་དོན། I'm also concerned by the impact of education policies. ཁོང་གིས་གསུངས་དོན་གཙོ་བོར་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཞེས་འབོད་པའི་ནང་ཤེས་ཡོན་གྱི་སྲིད་བྱུས་འཛིན་བཞིན་པ་དེ་དངོས་ཤུགས་བརྒྱུད་གསུམ་ནས་བོད་མིའི་སྤྱི་ཚོགས་ཐོག་ཤུགས་རྐྱེན་ངན་པ་ཐེབས་མུས་ལ་ཐུགས་འཚབ་ཆེན་པོ་ཡོད་པ་དང་། And continued restrictions on freedom of expression, religion, belief in the Tibet Autonomous Region. བོད་མིའི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་ཐོག་མུ་མཐུད་ནས་དམ་དྲག་བྱེད་མུས་ཁག་ལ་ཡང་ཐུགས་འཚབ་ཡོད། I will take these issues forward in our ongoing engagement. དེས་ན་ཁོང་གིས་རྒྱ་ནག་གཞུང་གི་མཉམ་དུ་འགྲོ་བ་མིའི་ཐོབ་ཐང་ཐད་བཀའ་མོལ་སོགས་གནང་སྐབས་གོང་ཞུས་གནད་དོན་ཁག་གི་སྐོར་ལ་ཡང་གླེང་སློང་གནང་རྒྱུ་ཡིན་སྐོར་གསུངས་འདུག་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ཝོལ་ཀར་ཏུག་མཆོག་གིས་ད་རེས་ཚོགས་ཆེན་དེའི་ཐོག་གསུང་བཤད་གནང་བ་དེ་ནི་རྒྱ་ནག་གཞུང་གིས་བོད་ནང་རྒྱ་མིའི་གཏན་འཇགས་སློབ་གྲྭ་བཙུགས་ནས་དེ་དག་ནང་བོད་ཕྲུག་རྣམས་བཙན་ཤེད་ཀྱིས་གཏོང་གི་ཡོད་པའི་གནད་དོན་ལ་ཐུགས་འཚབ་ཡོད་སྐོར་བོད་མིའི་ཚོགས་པ་སྒྲིག་འཛུགས་ཁག་140ལྷག་དང་བོད་མི་གཙོ་བོར་གྱུར་བའི་བོད་དོན་རྒྱབ་སྐྱོར་བ་སོགས་མི་གྲངས་350,000ལྷག་གིས་མཚན་རྟགས་བསྐྱོན་པའི་ཞུ་ཡིག་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ལ་འདི་ལོའི་སྤྱི་ཟླ་2པའི་ཚེས་14ཉིན་ཕུལ་ཡོད་པ་དང་། ཞུ་ཡིག་འདིའི་ནང་གཙོ་བོ་བོད་མིའི་ཚོགས་པ་སྒྲིག་འཛུགས་ཁག་གིས་རྒྱ་ནག་གཞུང་ནས་བོད་ནང་གཏན་འཇགས་སློབ་གྲྭ་གསར་འཛུགས་སྒོ་ནས་བོད་ཀྱི་ཆོས་དང་རིག་གཞུང་། བོད་མིའི་ངོ་བོ་བཅས་པ་གང་ལྟར་བོད་ཀྱི་རིག་གཞུང་རྩ་མེད་བཟོ་ཐབས་བྱ་རྒྱུའི་ངན་ཇུས་ཤིག་ཡིན་སྐོར་འགྲེལ་བརྗོད་གནང་སྟེ་སྐྱོན་བརྗོད་དྲག་པོ་གནང་བའི་རྗེས་སུ་བྱུང་བ་ཞིག་ཡིན་འདུག་ཡང་འདིའི་གོང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ཝོལ་ཀར་ཏུག་ལགས་ཀྱིས་ཧོང་ཀོང་དང་ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་གསུངས་དོན། Raising serious concerns and hope to see meaningful progress on these issues. རྒྱ་ནག་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལམ་ལུགས་ནང་མཉམ་ཞུགས་བྱེད་ཀྱི་ཡོད་ནའི། དེ་སྔོན་ཁོང་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གླེང་གནང་བ་ཁག་ཡང་བསྐྱར་གླེང་སློང་གནང་བ་བརྒྱུད་ནས་གནད་དོན་དེ་དག་ཐོག་དོན་ཕན་ལྡན་པའི་ཡར་རྒྱས་ཡོང་བའི་ཐུགས་རེ་གནང་གི་ཡོད་ཅེས་དང་། ཁོང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་ཁྲིམས་རྩོད་པ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན། དེ་བཞིན་སྤྱི་ཚོགས་དྲ་ལམ་བརྒྱུད་ནས་གནས་ཚུལ་སྤེལ་མཁན་ཞི་བའི་མི་མང་རྣམས་ཀྱི་ཚབ་ཞུས་ནས། རྒྱ་ནག་གཞུང་གིས་ཁོང་རྣམས་ལ་ཁ་གསལ་མེད་པའི་ནག་ཉེས་བཙུགས་ནས་བཙན་ བཙན་ཤེད་ཀྱིས་གང་བྱུང་འཛིན་བཟུང་བཙོན་འཇུག་བྱས་པ་དང་། ཡང་ཧོང་ཀོང་ནང་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ཀྱི་ཁྲིམས་གཞི་ཟེར་བ་བཙན་འགེལ་བྱས་པའི་རྐྱེན་གྱིས་ས་གནས་མི་མང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ། ཡང་ཉེ་དུས་རྒྱལ་སྤྱིའི་ངལ་རྩོལ་ཚོགས་པའི་གནད་དོན་ཐོག་མཁས་དབང་ཁག་དང་། འཇིགས་སྐུལ་རིང་ལུགས་ལ་འགོག་རྒོལ་བྱེད་མཁན་ཁག་དེ་བཞིན་ཤར་ཏུར་ཀི་སི་ཐན་ནམ་རྒྱ་མིས་ཤིན་ཅང་ཞེས་འབོད་པའི་ས་གནས་ནང་ངལ་རྩོལ་ལམ་ལུགས་ཐད་གནས་ཚུལ་སྤེལ་བ་ཁག་ལ་ཐུགས་འཚབ་ཆེན་པོ་ཡོད་པས་ན། In the Xinjiang region reinforce our own grave concerns and the urgency of addressing our long-standing recommendations. མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱུན་རིང་ནས་རྒྱ་ནག་གཞུང་ལ་ལམ་སྟོན་བྱས་པ་ལྟར། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནང་གི་ངལ་རྩོལ་བའི་གནད་དོན་སེལ་བའི་ཐུགས་རེ་གནང་གི་ཡོད་སྐོར་ཡང་གསུངས་ཡོད་པའི་གནས་ཚུལ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་གཉིས་ནས་སྙན་སྒྲོན་ཞུ་བ་ཡིན། རྒྱ་ནག་གཞུང་གིས་དིང་རིའི་ས་ཡོམ་བྱུང་ཡུལ་ལྟེ་བར་དོ་ཕོག་བྱུང་བའི་ཡུལ་མི་འཕྲལ་སེལ་སྡོད་ཁང་དུ་ཡོད་པ་12000་ཡི་སྡོད་ཁང་བོད་དིང་རི་ས་ཁུལ་དུ་སྤྱི་ཟླ་དང་པོའི་ཚེས་7་ཉིན་ས་ཡོམ་འགུལ་ཚད་7.1་ཅན་བརྒྱབ་སྟེ་མི་གྲངས་བརྒྱ་ཕྲག་བརྒལ་བ་འཆི་སྐྱོན་བྱུང་ཞིང་གྲོང་ཚོ་མང་པོ་རྩ་མེད་སོང་བའི་གནས་ཚུལ་བྱུང་བ་ལྟར། བོད་རང་སྐྱོང་ལྗོངས་ཟེར་བའི་ས་གནས་གཞུང་གིས་གྲོང་ཚོ་བརྒྱད་ཀྱི་བསྐྱར་གསོའི་ལས་གཞི་སྤྱི་ཟླ་3་པའི་ཚེས་3་ཉིན་འགོ་འཛུགས་བྱས་ཏེ། ལོ་འདིའི་ལོ་མཇུག་ཏུ་སྡོད་མི་12000་ལྷག་སྡོད་ཁང་གསར་པའི་ནང་གནས་སྤོ་བྱ་རྒྱུའི་ལས་འགུལ་འགོ་འཛུགས་བྱས་ཡོད་པ། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་འདུག་ཅིང་། རྒྱ་ནག་གི་དབང་འཛིན་པ་ཚོས་དིང་རི་རྫོང་གི་གྲམ་མཚོ་ཡུལ་ཚོའི་གུ་རུམ་གྲོང་སྡེར་མཛད་སྒོ་ཞིག་སྤེལ་ཡོད་པ་དང་། དེའི་སྔོན་དུ་ཟླ་བ་གཅིག་ལྷག་གད་སྙིགས་གཙང་སེལ་དང་། ཉེན་ཁའི་དབྱེ་ཞིབ། ཁང་པའི་བཟོ་དབྱིབས་བཅས་ཀྱི་གྲ་སྒྲིག་ལས་དོན་སྤེལ་ཡོད་པ་གཞུང་གི་བརྒྱུད་ལམ་གྱིས་བསྒྲགས་ཡོད་པ་རེད། རྒྱ་ནག་གཞུང་གི་བརྒྱུད་ལམ་གྱིས་བཤད་ན། མི་གྲངས་126་འདས་གྲོངས་སུ་གྱུར་ཡོད་ཀྱང་། བོད་པའི་གནས་ཚུལ་ཡོང་ཁུངས་ཁག་གིས་བརྗོད་ན། གྲོང་སྡེའི་གྲམ་མཚོ་གཅིག་པུར་མི་གྲངས་100་ལྷག་རྐྱེན་འདས་སུ་ཕྱིན་པའི་རྐྱེན་གྱིས། འདས་གྲོངས་སུ་ཕྱིན་པའི་གྲངས་ཚད་དེ་ལས་མང་བ་ཡོད་སྲིད་པ། བོད་ནང་ནས་འབྲེལ་ཡོད་ཁག་ཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ཡོད་པ་རེད། ད་དུང་གཞུང་གི་བརྒྱུད་ལམ་གྱིས། གནོད་འཚེ་དེས་མི་གྲངས་337་ལ་རྨས་སྐྱོན་བཏང་བ་དང་། མི་གྲངས་ཁྲི་དྲུག་ལྷག་ལ་འཕྲལ་སེལ་གནས་སྤོ་བྱེད་དུ་བཅུག་ཡོད་པ་བཤད་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་སྤྱི་ཟླ་3་པའི་ཚེས་3་ཉིན་གྱི་གསལ་བསྒྲགས་ནང་འཁོད་པའི་ས་ཡོམ་གྱི་ཤུགས་རྐྱེན་ཐེབས་ཏེ་འཕྲལ་སེལ་གྱི་སྡོད་གནས་སུ་ཡོད་པ་སྡོད་ཁང་གསར་རྒྱག་དགོས་པའི་མི་གྲངས་12000་ནི། རྒྱ་ནག་གཞུང་གིས་དེ་སྔ་གསལ་བསྒྲགས་བྱས་པའི་ས་ཡོམ་གྱི་ཤུགས་རྐྱེན་ཐེབས་པའི་མི་གྲངས་ལས་ལྡབ་གཉིས་ཀྱིས་མང་བ་ཆགས་ཡོད་པ་རེད། སྤྱི་ཟླ་དང་པོའི་ཚེས་9་ནས་བཟུང་རྒྱ་ནག་གི་དབང་འཛིན་པ་ཚོས་སྤྱི་ཟླ་དང་པོའི་ས་ཡོམ་གྱིས་མི་གྲངས་ཁྲི་དྲུག་ལ་ཤུགས་རྐྱེན་ཐེབས་ཡོད་ཅེས་བརྗོད་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། དིང་རིའི་ས་ཡོམ་གོད་ཆག་བྱུང་ཡུལ་དུ་སྡོད་ཁང་གསར་རྒྱག་བྱ་རྒྱུ་དེ་རྒྱ་ནག་གཞུང་གི་འགན་ཡིན་པས། དེ་ལྟར་སྒྲུབ་ཀྱི་ཡོད་ན་དགའ་བསུ་ཞུ་འོས་པ་ཞིག་ཡིན་པ་དང་། མི་འབོར་གྱི་གནས་ཚུལ་དེ་དག་གནས་ཚུལ་ཡོངས་སུ་ཕྱི་གསལ་ནང་གསལ་གྱི་ཐོག་ནས་ཤེས་རྟོགས་ཡོང་རྒྱུ་ཁག་པོ་ཡིན་དུས། རྒྱ་ནག་གཞུང་གིས་ཕྱི་བསྒྲགས་གང་བྱས་ལ་ལྟ་རྒྱུ་ལས་ལྷག་པ་མེད། དེ་ལྟར་ཡང་དིང་རིར་སྡོད་ཁང་སླར་གསོའི་ལས་གཞི་དེ་སྔ་མ་སི་ཁྲོན་ནང་གི་ཡུལ་ཤུལ་ཁུལ་དུ་ས་ཡོམ་བྱུང་བའི་རྗེས་ངལ་སེལ་རོགས་སྐྱོར་གྱི་ཁྲོད་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་བྱུང་ཡོད་པ་དེ་ལྟར་མི་ཡོང་བ་བྱ་རྒྱུ་གལ་ཆེན་པོ་ཡིན་པ་གསུངས་བྱུང་། དེ་སྔོན་དཔེར་ན་སི་ཁྲོན་ཁུལ་གྱི་ད་ལྟ་ཡོད་པའི་བོད་ཀྱི་ས་ཁུལ་ལ་ཡོད་པའི་ས་ཡོམ་བྱུང་བའི་སྐབས་ཀྱི་གནས་ཚུལ་དེ་ཚོ་གཟིགས་ཡིན་པ་ཡིན་ན། ལོ་སྔོན་མའི་ནང་ལོགས་ལ། དེ་ཁུལ་གྱི་དེའི་སྐབས་ཀྱི་ཅིག་རྒྱ་ནག་དམར་ཤོག་ཚོགས་མི་ཡིན་པའི་བུད་མེད་ཅིག་གིས་ཁོང་གནས་ཚུལ་རྗེས་ལ་ཕྱིར་བསྒྲགས་བྱས་ལ། དེའི་སྐབས་ས་ཡོམ་གྱི་བསྐྱར་གསོ་བྱེད་ཡག་གི་ལས་གཞི་དེ་ཚོ་ཡག་པོ་བྱུང་མ་སོང་། དེའི་ནང་ལྐོག་ཟ་གི་ལྟ་བུ་བྱུང་སོང་ཟེར་གནས་ཚུལ་རྗེས་ལ་ཐོན་སོང་། ད་དེ་འདྲ་ལྟ་བུ་ད་ལྟའི་ཡང་དིང་རི་ལ་ཅིག་ཡོང་མ་སྲིད་པ་གང་མ་རེད། དེ་འདྲ་ཡིན་དུས་དེ་འདྲའི་ཐོག་ལ་ཁོ་རང་ཚོ་གཟིགས་དགོས་པ་རེད། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ལགས་ཀྱིས། རྒྱ་ནག་གཞུང་གིས་འཆར་གཞི་དེའི་ཐད་དོགས་སློང་གི་དྲི་བ་མང་པོ་ཞིག་ཡོང་གི་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་ལ། འཛུགས་སྐྲུན་གྱི་ལས་གཞི་དེའི་ནང་ཁང་བཟོའི་རྒྱུ་ཆ་དང་སྤུས་ཚད་བཅས་པ་བོད་ཀྱི་སྲོལ་རྒྱུན་དང་མཐུན་པ་ཡོང་མིན་དོགས་གནས་ཡིན་པ་དང་། སྤུས་ཚད་དེ་ཡང་ཡག་པོ་ཞིག་ཡོང་མིན་ཐེ་ཚོམ་བྱ་ཡུལ་ཞིག་ཏུ་གཟིགས་ཀྱི་འདུག་ཅེས་གསུངས་བྱུང་ལ། ཡུལ་ཤུལ་དུ་ས་ཡོམ་གོད་ཆག་ཕོག་པ་ཚོར་སྡོད་ཁང་གསར་རྒྱག་བྱེད་པ་རྣམས་རྒྱ་མིའི་ཁང་བཟོའི་བཟོ་དབྱིབས་ལྡན་པ་བཟོས་པ་འདིས་མང་ཚོགས་རྣམས་འདོད་བློ་མི་ཚིམ་པར་བཟོས་ཡོད་པ་གསུངས་ཤིང་། ལྷག་པར་དིང་རིའི་ས་ཡོམ་གྱི་གནོད་འཚེ་ཆེ་ཤོས་ཕོག་ཡུལ་ཆུ་ལོ་དང་གྲམ་མཚོ། མཚོ་སྒོ་བཅས་ཀྱི་ཤང་ཁག་གསུམ་པོ་དེ་དག་རྒྱ་མཚོ་ནས་མི་ཊར་5000་གྱི་སར་ཡོད་དུས། རྒྱ་ནག་གཞུང་གིས་མི་ཊར་4000་ཡན་གྱི་ས་མཐོར་ཡོད་པ་ཚོ་ས་དམའ་སར་སྤོ་རྒྱུའི་སྲིད་བྱུས་ཤིག་འཛིན་བཞིན་ཡོད་དུས། བོད་མི་དེ་དག་དིང་རི་ནས་ས་མཚམས་ཕྱོགས་གཞན་དུ་གནས་སྤོ་བྱེད་ཀྱི་ཡོད་མེད་དང་། གལ་ཏེ་དེ་ལྟར་བྱས་ན་ས་གནས་གང་དུ་སྤོ་རྒྱུ་ཡིན་མིན་སྐོར་དོ་སྣང་བྱེད་དགོས་པའི་གནད་དོན་ཞིག་ཏུ་གྱུར་ཡོད་པ་གསུངས་བྱུང་། སྤང་ལེབ་འདྲ་དེ་འདྲ་གི་ཁང་པ་ཅིག་བརྒྱབ་ན་མགྱོགས་པོ་མགྱོགས་པོ་རྒྱག་ཐུབ་པའི་ཅིག་དེ་འདྲ་གི་འཆར་གཞི་གཞིར་བཟུང་གི་ཅིག་རྒྱག་གི་མེད་འགྲོ་བསམ་བསམ་འདྲ་ཞིག་འདུག་ཨ་ནི་གཉིས་ནས་གྲོང་ཚོ་འགའ་ཤས་ཅིག་ད་ལྟ་ས་ཡོམ་གྱི་ཉེན་ཁ་བར་ལ་ཡོད་རྒྱུ་དང་། དེ་ནས་ས་རུད་དང་དེ་ནས་དེ་ཆུ་ལོག་དང་དེ་འདྲ་གི་ཉེན་ཁ་བར་ལ་ཡོད་དེ་གས་དེ་ཨ་ནི་ད་ལྟ་ཡོད་བཞིན་པའི་གི་ས་གནས་དེ་ནས་སྤོས་བྱས་ཨ་ནི་ས་གནས་གཞན་པ་ལ་སྐྱེལ་གྱི་ཡོད་པ་ཅིག་འདུག་ཟེར་ནས་གོ་བ་ཞིག་བཏང་གི་འདུག་དེ་ནས་དེ་ག་བ་ལ་སྤོ་གི་ཡིན་ན་མེད་ཟེར་དེ་ད་ལྟ་ཁོང་ཚོ་གསར་འགྱུར་གྱི་ལམ་བུ་ལ་ག་བ་ལ་ཤེས་ཀྱི་མི་འདུག་བ་ལ། འོ་འདི་ཡིན་དུས་འདི་དེ་དོ་སྣང་བྱེད་དགོས་པ་ཅིག་རེད་ཤག། རྒུ་རུམ་གྲོང་སྡེའི་བསྐྱར་གསོའི་ལས་གཞི་འཛུགས་སྐྲུན་ཚོང་ལས་སྡེ་ཁག་གི་འབྲེལ་ཡོད་མི་སྣ་ཁང་ཀྲོའུ་ཡིས། སྡེ་ཚན་དེས་སྣོད་བཅུད་དང་ཁོར་ཡུག་སྲུང་སྐྱོབ་ཀྱི་གཙོ་དོན་བྱེད་རྒྱུ་དང་། གྲོང་མི་ཚོར་ལས་ཀའི་གོ་སྐབས་མཁོ་སྤྲོད་བྱས་ཏེ། གནོད་སྐྱོན་བྱུང་བའི་སྡོད་མི་རྣམས་གང་མགྱོགས་ཁང་པ་གསར་པའི་ནང་སྤོ་ཐུབ་པར་ངེས་གཏན་བྱ་རྒྱུ་ཡིན་ཞེས་བརྗོད་འདུག། ས་ཡོམ་བྱུང་ཡུལ་ས་ཁུལ་འམ་ས་རུད་དང་ཆུ་ལོག་གི་ཉེན་ཁ་ཡོད་སའི་ས་ཁུལ་དུ་ཡོད་པ་རྣམས་གནས་སྤོ་བྱེད་རྒྱུ་ཡིན་པ་ཕུད། བསྐྱར་གསོ་མང་ཆེ་བ་གྲོང་ཚོའི་ཐོག་མའི་ས་ཡོམ་བྱུང་ཡུལ་གྱི་ས་གནས་སུ་འཛུགས་སྐྲུན་བྱེད་རྒྱུ་ཡིན་པ་རྒྱ་ནག་གཞུང་གི་བརྒྱུད་ལམ་གྱིས་བསྒྲགས་ཡོད་པ་རེད། དེ་ཡང་དིང་རི་རྫོང་དམར་ཤོག་ཚོགས་པའི་དྲུང་ཆེ་ཟླ་བ་ཚེ་རིང་གིས། སྡོད་མི་ཚོའི་འདོད་མོས་ལྟར་བསྐྱར་གསོ་མང་ཆེ་བ་གྲོང་ཚོའི་དངོས་ཡོད་གནས་གཞིའི་སྟེང་བྱེད་རྒྱུ་ཡིན་ལ། ས་ཡོམ་བྱུང་སའི་ཁུལ་འམ་ས་རུད་དང་ཆུ་ལོག་གི་ཉེན་ཁ་ཆེ་བའི་ས་ཁུལ་དུ་ཡོད་པ་རྣམས་གནས་སྤོ་བྱ་རྒྱུ་ཡིན་ཞེས་བརྗོད་འདུག། ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་གྱི་མཁས་དབང་ཞིག་གིས་རྒྱ་ནག་ནས་མིས་བཟོས་རིག་ནུས་བེད་སྤྱོད་བྱས་པ་སོགས་ཐབས་ཇུས་སྣ་ཚོགས་བརྒྱུད་ནས་བཙན་བྱོལ་བོད་མི་དང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་གི་གསར་འགོད་པ། དེ་བཞིན་བོད་དོན་དོན་གཉེར་བ་ཡིན་ཁུལ་གྱིས་ངོ་དེབ་ཁ་བྱང་རྫུན་བཟོའི་སྒོ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དཀྲུག་ཤིང་སློང་ཐབས་བྱེད་ཀྱི་ཡོད་པ། དེ་བཞིན་རྒྱ་གར་གྱི་ལས་གཞི་ཁག་ལ་དམིགས་ཚད་ཟིན་ནས་གནོད་སྐྱོན་གཏོང་ཐབས་བྱེད་ཀྱི་ཡོད་སྐོར་གསུངས་འདུག། དེ་ཡང་རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཧ་རི་ཡ་ནའི་ནང་གི་OP་ཇིན་དལ་གཙུག་ལག་སློབ་གཉེར་ཁང་ནང་གི་རྒྱ་ནག་གི་གནད་དོན་ཐད་ཀྱི་སློབ་དཔོན་གྱི་ཕྱག་རོགས་སི་རི་པྲ་ན་པ་ཐག་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་དོན། རྒྱ་ནག་གཞུང་གིས་ངོ་དེབ་རྫུན་མ་བཟོས་པ་ཁག་ནི་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་བྲལ་རིང་ལུགས་པ་ཞིག་ཡིན་ཚུལ་མཚན་སྨད་ཞུ་རྒྱུ་དང་དུས་མཚུངས། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དེ་བཞིན་བོད་ལྷོ་ཕྱོགས་ཡིན་པ་དང་རྒྱ་ནག་རང་ཉིད་ཀྱི་ས་ཁོངས་ཡིན་ཚུལ་ཧམ་བཤད་བྱེད་བཞིན་པ་དང་། རྒྱ་གར་གཞུང་གིས་ཨ་རུ་ན་ཅལ་མངའ་སྡེའི་ནང་ཆུ་ཤུགས་གློག་འདོན་གྱི་ལས་འཆར་ལ་ལོག་འགྲེལ་བྱ་རྒྱུའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་བཞིན་པ་ཁག་གི་ཆ་ཤས་ཤིག་ཡིན་ལུགས་གསུངས་འདུག། ཡང་སློབ་དཔོན་གྱི་ཕྱག་རོགས་པ་ཐག་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་ནས་གསུངས་དོན་ལྟར་ན། མེ་ཊ་ཞེས་ཁེ་གཉེར་ལས་ཁང་གིས་ཞིབ་འཇུག་གནང་བར་གཞིགས་ན། ཕྱི་ལོ་2025ལོའི་འགོ་སྟོད་ནས་བཟུང་རྒྱ་ནག་གཞུང་དང་འབྲེལ་ཡོད་སྤྱི་ཚོགས་དྲ་རྒྱའི་ཐོག་ལས་ཀ་བྱེད་མཁན་ཚོས་མིས་བཟོས་རིག་ནུས་ཡར་ཐོན་ཅན་གྱི་ཡོ་ཆས་ཁག་བེད་སྤྱོད་བྱས་ཏེ། གསར་འགྱུར་ཁག་གཡོ་ཇུས་ཀྱི་ལམ་ནས་བསྒྱུར་བཅོས་བཏང་བ་དང་། སྤྱི་ཚོགས་དྲ་རྒྱ་ཁག་གི་ཐོག་གནས་ཚུལ་རྫུན་མ་སྤེལ་ཡོད་སྐོར་གསུངས་འདུག། རྒྱ་ནག་གཞུང་གི་ལས་འགུལ་འདི་ནི་གཙོ་བོ་རྒྱ་ནག་ལ་རྒྱབ་སྐྱོར་ཐོབ་ཐབས་དང་། རྒྱ་ནག་གཞུང་གིས་གཞན་གྱི་ས་ཆར་བདག་དབང་ཡོད་ཚུལ་བཤད་དང་ཤོད་བཞིན་པ་ཁག་ལ་ཤུགས་སྣོན་རྒྱབ་ཕྱིར་ཡིན་འདུག། ཡང་པ་ཐག་ལགས་ཀྱིས་རྒྱ་ནག་གཞུང་གིས་ལོ་མང་རིང་ནས་གོང་ཞུས་ལས་འགུལ་སྤེལ་མུས་ཡིན་པ་དང་། ད་ཆ་མིས་བཟོས་རིག་ནུས་ཀྱི་ལག་ཆ་གསར་པ་བྱུང་བ་དེ་ལ་བརྟེན་ནས། རྒྱ་གཞུང་གི་ལས་འགུལ་དེ་དག་ལ་ནུས་ཤུགས་འཕར་མ་བྱུང་ནས། རྒྱ་མིའི་མིས་བཟོས་རིག་ནུས་ཌིབ་ཕེག་ཞེས་པ་དང་བོཊ་ཟེར་བའི་དྲ་གནས་ཁག་བརྒྱུད་ནས་དངོས་བདེན་ཡིན་ཚུལ་གྱི་གནས་ཚུལ་མང་པོ་སྤེལ་ཐུབ་ཀྱི་ཡོད་སྐོར་གསུངས་འདུག། ཡིན་ནའི་རྒྱ་ནག་གཞུང་གིས་གོང་ཞུས་ལས་འགུལ་དེ་དག་སྤེལ་གྱི་ཡོད་སྐོར་ཁས་ལེན་མ་བྱས་པའི་ཁར། ད་དུང་དེ་དག་ནུབ་ཕྱོགས་ཡུལ་གྲུ་ཁག་གིས་མི་བདེན་རྫུན་སྒྲིག་བྱས་སྐོར་བཤད་ཡོད་པའི་གནས་ཚུལ་འདུག། ཐའེ་ཝན་གཞུང་གིས་རྒྱ་ནག་གི་ཤུགས་རྐྱེན་འགོག་ཆེད། ཧོང་ཀོང་དང་མ་ཀའོ་ནས་ཡོང་བའི་ཕྱི་མི་གཞིས་ཆགས་གནས་སྤོས་ཁྲིམས་གཞིར་བསྒྱུར་བཅོས་གཏོང་རྒྱུའི་བསམ་བློ་གཏོང་བཞིན་ཡོད་པ་དང་། ཧོང་ཀོང་དང་མ་ཀའོ་ནས་ཡོང་བའི་མི་མང་ལ་མི་སེར་གྱི་ཐོབ་ཐང་སྤྲོད་རྒྱུ་མེད་པ་བཟོ་སྲིད་པ་དང་། མི་སེར་གྱི་ཐོབ་ཐང་ཞུ་བའི་སྙན་ཞུ་བརྒྱབ་རྒྱུའི་དུས་ཚོད་ཕར་འགྱངས་བྱ་ངེས་ཡིན་པའི་སྐོར། ཐའེ་པེ་དུས་བབ་ཞེས་པའི་ནང་གནས་ཚུལ་བཀོད་འདུག། དེ་བཞིན་བཅོས་བསྒྱུར་དེ་ནི་དོན་དུ་རྒྱ་ནག་དམར་ཤོག་ཚོགས་པས་ཧོང་ཀོང་དང་མ་ཀའོ་བརྒྱུད་ནས་ཐའེ་ཝན་ནང་དུ་སིམ་འཛུལ་གྱིས་ཤུགས་རྐྱེན་བཟོ་བཞིན་པའི་ལས་དོན་ལ་བཀག་འགོག་བྱ་ཐབས་ཀྱི་སྲིད་བྱུས་ཤིག་ཡིན་པའི་སྐོར། ཐའེ་པེ་དུས་བབ་ཞེས་པ་དེའི་ནང་གནས་ཚུལ་བཀོད་འདུག། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཨ་མི་རི་ཀའི་གཞུང་འཛིན་གསར་པས་བོད་དོན་ཐོག་རྒྱབ་སྐྱོར་གནང་ཕྱོགས་ཐད་འདི་ག་རླུང་འཕྲིན་ཁང་ནས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བཀའ་འདྲི་ཞུས་པར་ཡིག་ཐོག་བཀའ་ལན་གནང་བ་དང་། དེ་བཞིན་རོགས་དངུལ་གནང་ཕྱོགས་དང་འབྲེལ་ཡོད་སྐོར་སྲིད་སྐྱོང་མཆོག་གིས་བཀའ་ལན་གནང་བ་བཅས་ཀྱི་ཐད་འབྲེལ་ཡོད་ཁག་ཅིག་ལ་ཚེ་དབང་དངོས་གྲུབ་ལགས་ཀྱིས་གནས་འདྲི་ཞུས་ནས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དབུ་ཁྲིད་པའི་སྲིད་གཞུང་གསར་པའི་འོག་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་རྒྱུ་གི་ཐད་ད་ལྟའི་ཆར་གསལ་བསྒྲགས་གང་ཡང་གནང་རྒྱུ་མེད་ཅེས། འདི་ག་རླུང་འཕྲིན་ཁང་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ལ་བཀའ་འདྲི་ཞུས་པའི་ལན་དུ་ཡིག་ཐོག་ནས་བཀའ་ལན་གནང་ཡོད་ཀྱང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། ད་ལྟ་ཨ་མི་རི་ཀའི་སྲིད་གཞུང་གསར་པས་བློན་ཆེན་རིམ་པའི་དཔོན་རིགས་ཁག་གྲོས་ཚོགས་ཀྱི་རྒྱབ་སྐྱོར་གྱི་ཐོབ་དགོས་པ་བརྒྱུད་ནས་བསྐོ་གཞག་གནང་དང་གནང་མུས་ཡིན་པ་དང་། ཕྱི་སྲིད་དྲུང་ཆེ་བསྐོ་གཞག་གནང་ཟིན་ན་ཡང་། དེའི་འོག་གི་ལས་སྣེ་ཁག་བསྐོ་གཞག་བྱེད་བཞིན་པའི་སྒང་ལ་ཡིན་པས། ཁོང་ཚོའི་ངོས་ནས་མི་འགྱངས་བར་ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་གཞག་གནང་བའི་རེ་བ་དང་ཡིད་ཆེས་བྱེད་བཞིན་ཡོད་ལ། འདིའི་ཐད་འབྲེལ་ཡོད་ཁག་ལ་འབྲེལ་བ་ཞུས་ཏེ་འབད་བརྩོན་ཞུ་མུས་ཡིན་ཞེས་གསུངས་པའི་ཐོག་ཨ་རིའི་གཞུང་གིས་བོད་རྒྱའི་དཀའ་རྙོག་དེ་འཚེ་མེད་ཞི་བའི་ལམ་ནས་སེལ་ཐབས་སོགས་བོད་དོན་རྒྱབ་སྐྱོར་ལ་འགྱུར་བ་མེད་པ་དང་། ལས་དོན་མུ་མཐུད་ནས་གནང་མུས་ཡིན་པ་སོགས་གསུངས་ཡོད་པ་རེད། དེ་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་བཀའ་འདྲི་ཞུས་པའི་ལན་དུ་ཁོང་གིས། ཨ་རིས་བོད་དོན་གྱི་ཐོག་རྒྱབ་སྐྱོར་མུ་མཐུད་ནས་གནང་བཞིན་ཡོད་པའི་སྐོར་བསྐྱར་དུ་གསུངས་འདུག་ལ། ཨ་རིས་བོད་ཐོག་འཛིན་པའི་སྲིད་བྱུས་དེ་སྔར་བཞིན་གནས་ན་རོགས་སྐྱོར་ཡང་འགྱུར་བ་མེད་པར་གནས་དགོས་པ་རེད། ང་ཚོས་ཀྱང་ཨ་རིའི་རོགས་སྐྱོར་ཐོབ་ཐབས་སུ་མུ་མཐུད་ནས་འབད་བརྩོན་བྱ་རྒྱུ་ཡིན་ཞེས་སོགས་གསུངས་བཞག། ང་ཚོས་འགྲེལ་བཤད་རྒྱག་པའི་སྐབས་ལ་གང་ལྟར་བོད་དོན་དང་འབྲེལ་བ་དེ་ཨ་མི་རི་ཀའི་ཁེ་ཕན་རང་བཞིན་གྱིས་ཆགས་ཀྱི་ཡོད་གཅིག། ང་ཚོའི་བོད་དོན་དེ་ཤུགས་ཆེ་རུ་འགྲོ་བ་ཡིན་ན་ཁ་གཏད་སུ་བཅག་གི་ཡོད་མེད་དེ་ཨ་མི་རི་ཀས་མཁྱེན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱུ་མཚན་དེ་ཚོའི་ཐོག་ནས་དངོས་གནས་བྱས་ན་མུ་མཐུད་གནས་དགོས་ཡ་བཟོ་འདྲ་ཞུ་བ་དེ་ཡིན་ནའི་ད་ད་ལྟའི་གནས་སྐབས་སུ་ཐག་གཅོད་དེ་འདྲ་ཞིག་རེད། ང་ཚོས་མུ་མཐུད་ནས་འབད་བརྩོན་ཞུ་དང་ཞུ་མུས་དོན་གཅོད་ལས་ཁུངས་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚང་མ་ལ་མུ་མཐུད་ནས་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། ཡང་འདིའི་ཐད་ལ་བྱང་ཨ་མི་རི་ཀའི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཀྱིས། སྤྱི་བཏང་ཨ་རིའི་གྲོས་ཚོགས་ནས་གཏན་འབེབས་གནང་བའི་ཁྲིམས་ཡིག་རྣམས་སྲིད་གཞུང་སུ་ཕེབས་ཀྱང་ལག་བསྟར་གནང་དགོས་པ་ཞིག་རེད་ཅེས་འགྲེལ་བརྗོད་འདི་ལྟར་གནང་བྱུང་། ད་ད་ལྟའི་གནད་དོན་འདིའི་ཐོག་ལ་ཡང་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན། ཨ་རིའི་སྲིད་གཞུང་ག་འདྲས་ཅིག་ཡིན་པ་ཡིན་ནའི་ལམ་ལུགས་སྲོལ་དང་ཅིག་ད་ལྟ་བར་དུ་འགྲོ་སྟངས་འགྲོ་ལུགས་ག་རེ་ཡིན་མིན་དེ་ལ་ཡང་ཆ་འཇོག་གནང་མཁན་ཅིག་གི་གཞུང་གཅིག་དང་། ལྷག་པར་དུ་ཨ་རིའི་གྲོས་ཚོགས་ནང་ནས་གཏན་འབེབས་བྱས་པ་མང་པོ་ཅིག་ཁྲིམས་ཡིག་ཆགས་པ་འདི་གས་དེ་ད་གཞུང་འཛིན་སྲིད་འཛིན་གསར་པ་སུ་ཕེབས་པ་ཡིན་ནའི་ཅིག་དེ་ལག་བསྟར་གནང་དགོས་ཡ་དེ་ཅིག་གནད་འགག་ཆགས་ཀྱི་ཡོད་རེད། ཡོད་པ་མ་ཟད་ཅིག་འདིའི་བརྒྱུད་རིམ་ཐོག་ནས་བོད་དོན་ཐོག་ལ་ཡ་ད་ལྟ་བར་དུ་རྒྱབ་སྐྱོར་ཤུགས་ཆེན་པོ་དང་རོགས་དངུལ་འདི་གས་བྱུང་བ་འདི་གས་དེ་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ཏན་ཏན་མུ་མཐུད་བྱས་གནས་དགོས་ཡ་ཅིག་དང་གནས་ཀྱི་རེད་བསམ་བསམ་གྱི་བསམ་བློ་ཞིག་འདུག། ཡིན་ནའི་ད་ད་ལྟའི་གི་ཨ་རིའི་སྲིད་འཛིན་དང་སྲིད་གཞུང་གསར་པ་འདི་ཅིག་ད་དེ་སྔ་སྲིད་གཞུང་གཞན་དང་སྲིད་འཛིན་གཞན་དང་མི་འདྲ་བའི་ཅིག་ཕྱག་ལས་གནང་ཕྱོགས་རེད། དགོངས་པ་བཞེས་ཕྱོགས་རེད། ཐག་གཅོད་གནང་སྟངས་འདི་མི་འདྲ་ཅིག་ཡོད་དུས་སྒང་ལ་100%ཅིག་མུ་མཐུད་བྱས་གནང་གི་རེད་ཟེར་བྱས་ཞུ་ཚུལ་དེ་དཔེ་མ་སྲིད་ཁག་པོ་རེད་ཤག། ད་ཡིན་ནའི་ཅིག་ད་ལྟ་ཨ་རིའི་སྲིད་གཞུང་གསར་པའི་ནང་ལ་ཡ་ད་ཕྱི་སྲིད་བློན་ཆེན་དེ་མར་ཁོ་རུ་པི་ཡོ་ད་དུས་རྒྱུན་དུ་ནས་ལོ་མང་ནས་བོད་དོན་ཐོག་ལ་ཡ་གནས་ཚུལ་ཞིབ་ཞིབ་ཕྲ་བ་མགོ་ཚོས་མཁན། རྒྱབ་སྐྱོར་གནང་མཁན། གྲོས་ཚོགས་ནང་ལ་ཡ་ཁྲིམས་ཡིག་མང་པོ་ཅིག་ཐོག་ལ་ཡ་དངོས་སུ་ཕ་གིར་ལ་ཡ་ཅིག་ཁྲིམས་འཆར་ཐོག་མར་བཏོན་གནང་མཁན་འདི་འདྲའི་གང་ཟག་ཅིག་ཡིན་དུས་སྒང་ལ་ཡ་ཁོ་རང་ངོས་ནས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་ཡས་དང་རོགས་དངུལ་འདི་གའི་མུ་མཐུད་ཡས་ཀྱི་ཐོག་ལ་ཡ་ཏན་ཏན་འབད་བརྩོན་གནང་གི་རེད་བསམ་པའི་གི་ང་ལ་ཡིད་ཆེས་ཡོད། ལྷག་པར་དུ་ད་ཁ་སང་དེ་རིང་གནས་ཚུལ་གོ་ཡ་ལ་ཡ་ཅིག་ད་ལྟའི་ཆ་ནས་ཨ་རིའི་སྲིད་གཞུང་གི་ལས་གཞི་ཁག་ཅིག་ད་མི་འབོར་དང་སྐྱབས་བཅོལ་དང་གཞིས་སྤོས་ཀྱི་གནད་དོན་ཐོག་ལ་ཡ་རོགས་དངུལ་གནང་བ་འདི་ག་དེ་མུ་མཐུད་ཅིག་གནང་གི་རེད་གསུངས་དུས་ཏན་ཏན་ང་ཚོའི་དེ་ལ་རེ་བ་ཡོད་བསྡད་པ་ཅིག་ངས་མཐོང་བསྡད་ཀྱི་འདུག། ཡང་ཨ་མི་རི་ཀའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཀྱིས། ཨ་རིའི་སྲིད་གཞུང་གསར་པའི་ངོས་ནས་བོད་དོན་གྱི་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་མ་བཏང་བའི་རེ་བ་ཡོད་ཅེས་གསུངས་གནང་གི་འདུག། གལ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་གྱིས། ཨ་ནི་༸སྐྱབས་མགོན་རིན་པོ་ཆེ་མཆོག་ད་ལྟ་དེ་ཨ་རིའི་ནང་ལ་ཐེངས་མ་མང་པོ་ཞབས་སོར་འཁོད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་རིའི་ནང་གི་གྲགས་ཅན་མི་སྣ་མང་པོ་ཞེ་པོ་དང་ཕར་ཚུར་འབྲེལ་མཐུད་གནང་ཐུབ་ཡོད་རེད། ད་ག་ནང་བཞིན་གྱི་ཨ་རིའི་གཞུང་གི་སྲིད་གཞུང་ག་འདྲས་ཕེབས་ཡིན་ནའི་ད་ནི་ཕར་ཚུར་བོད་དོན་དང་འབྲེལ་བའི་གནས་ཚུལ་སྒང་ལ་འགྱུར་བ་གང་ཡང་འགྲོ་མ་འགྲོ་བྱས་བྱས་འདུག་སེ་རེད། ད་ལྟའི་གི་སྲིད་གཞུང་གསར་པའི་གི་སྲིད་འཛིན་ཡིན་ནའི་དེ་སྔོན་ལ་སླེབས་དུས་ཐེངས་མ་གཅིག་སྲིད་འཛིན་གནང་ཐུབ་རེད། སྐབས་དེ་དུས་ཡིན་ན་ལས་ད་བོད་དོན་ཐོག་ལ་དམིགས་བསལ་གྱི་དོ་ཕོག་འགྲོ་ཡ་དེ་འདྲ་གང་བྱུང་ཡོད་མ་རེད། ཡང་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་ཀྱིས་ཨ་རིའི་ནང་གི་ཆབ་སྲིད་ཀྱི་གནས་སྟངས་ལ་རྟག་ཏུ་དོ་སྣང་ཆེན་པོའི་ངང་ལྟ་བཞིན་ཡིན་ལ། ཨ་རིའི་སྲིད་གཞུང་གསར་པའི་ངོས་ནས་སྐྱབས་བཅོལ་བོད་མི་ཚོ་ལ་ཆབ་སྲིད་དང་དཔལ་འབྱོར་གྱི་མཐུན་འགྱུར་གནང་ཡ་དེར་འགྱུར་བ་འགྲོ་གི་མ་རེད་བསམ་གྱི་འདུག་ཞེས་ཁོང་གིས་གསུངས་གནང་གི་འདུག། ད་ད་ལྟ་ང་ཚོ་ཨ་མི་རི་ཀའི་ནང་ལ་ཡ་ད་ཅིག་ཆབ་སྲིད་ཀྱི་ཐོག་ནས་འགྱུར་བ་ཆེན་པོ་ཞེ་པོ་ཅིག་འདུག་བྱས་ནས་འགྲོ་བསྡད་པའི་སྐབས་སུ། ད་ང་ཚོའི་གི་ཡིན་ནའི་ད་ཕྱོགས་མཐའ་ག་ས་ག་ནས་དོ་སྣང་བྱས་ནས་འདུག་བྱས་ནས་དཔེ་ཞིབ་ཚགས་བྱས་ནས་འདུག་ལྟ་བསྡད་ཀྱི་ཡོད། ད་ཡིན་ནའི་ཉེ་ཆར་ད་ལྟ་ལོ་གསར་གོང་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་ཨ་ནི་གི་དྲུང་ཆེ་ད་ལྟ་མར་ཀོ་རུ་པིའོ་མཆོག་གིས་ལོ་གསར་གྱི་སྔོན་གྱི་ཉིན་མོ་དེ་ལ་ཡ་ད་སྐྱབས་བཅོལ་བ་དང་ཨ་ནི་ཕྱི་མི་གཞིས་སྤོས་གནང་མཁན་ཚོ་ལ་ཡ་ཨ་ནི་མུ་མཐུད་ནས་ད་ལྟ་འདི་འགྱུར་བ་འགྲོ་གི་མ་རེད། དེ་ལ་ཡ་རོགས་དངུལ་མུ་མཐུད་ནས་གནང་གི་རེད་གསུང་ཡ་དེ་ལ་ཡ་ཞེ་དྲག་གི་དགའ་ཚོར་ཆེན་པོ་བྱུང་སོང་། དེ་སྔ་ནས་ད་ལྟ་མར་ཀོ་རུ་པིའོ་མཆོག་ཡིན་ན་ང་ཚོ་བོད་པའི་གི་གནས་ཚུལ་མང་པོ་ཅིག་མཁྱེན་བསྡད་མཁན་ཅིག་དང་ཨ་ནི་རྒྱབ་སྐྱོར་གནང་བསྡད་མཁན་ཅིག་རེད། དེ་སོང་ཙང་ཨ་ནི་ང་ཚོ་བོད་པ་ལ་ཡ་ཨ་ནི་དམིགས་བསལ་གྱི་ད་སྐྱབས་བཅོལ་དང་འབྲེལ་བའི་ཐོག་ནས་མུ་མཐུད་ནས་རོགས་རམ་རག་གི་རེད་ཟེར་ནས་འདི་ངའི་བསམ་ཚུལ་དང་ད་དགོངས་ཚུལ་ལ་ན་ཤུགས་ཆེན་པོ་ཡོད་ཞུ་བ་ཡིན་ཞུ་ལགས། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་སྒྲུབ་པ་དང་། བོད་མི་ནང་ཁུལ་མཐུན་སྒྲིལ་གྱིས་གཞིས་བྱེས་གཉིས་མཉམ་འཛོམས་ཡོང་རྒྱུར་འབད་བརྩོན་གནང་དགོས་སྐོར། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་གང་ཉིད་ལ་སྨར་ཁམས་གཞིས་བྱེས་བོད་མི་རྣམས་ཀྱིས་བརྟན་བཞུགས་བསྟར་འབུལ་ཞུ་སྐབས་བཀའ་སློབ་སྩལ་གནང་མཛད་པའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཁག་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། ཚང་མ་གིས་ཐུགས་མཐུན་ཕྲན་ཙམ་བྱས་ནས་ནི་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་པ་དེ་གི་གཞིས་ལ་བསྡད་མཁན་ཡིན་རེད་ལ་བྱེས་ལ་བསྡད་མཁན་ཡིན་ན་བོད་མི་ཚང་མ་མཉམ་འཛོམས་ཡོང་ཡག་གི་འབད་བརྩོན་དང་ཐུགས་ངལ་རྒྱག་རྒྱུ་གནང་རོགས་གྱིས་ཟེར། ཚང་མ་གིས་འཆམ་མཐུན་འཆམ་པོ་ཞེ་པོ་ཅིག་གནང་རོགས་གནང་ཟེར། སྔོན་མ་ནང་བཞིན་གཅིག་གིས་གཅིག་གི་ཁ་ལན་ལན་དེ་བྱས་པ་དེ་ཚོ་མེད་པ་བྱས་ནས་ཚང་མ་གིས་དཔེ་ཐུགས་མཐུན་ཕྲན་ཙམ་འཆམ་པོ་ཞེ་པོ་བྱས་ནས་ད་དེ་ནས་དངོས་གནས་དྲང་གནས་དཔེ་ད་ལྟ་ནང་བཞིན་བྱས་ནས་འདུག་ཟེར། འཆམ་པོ་གཞིས་བྱེས་ངོས་འཛིན་ཐུབ་ཡག་གི་འོ་ཚང་མ་གིས་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡག་བྱས། གོང་ཞུས་འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་པ་105པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་ལ་ཟླ་བ་འདིའི་ཕྱི་ཚེས་3ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་དུ་སྨར་ཁམས་གཞིས་བྱེས་བོད་མི་རྣམས་ནས་བརྟན་བཞུགས་བསྟར་འབུལ་ཞུ་སྐབས་བཀའ་སློབ་གནང་བ་ཞིག་ཡིན་ཅིང་། ད་ལན་སྨར་ཁམས་གཞིས་བྱེས་བོད་མི་རྣམས་ནས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཡས་དེ་ནི། སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་ཡང་སྒོས་སྨར་ཁམས་ལོ་རྒྱུས་ཀྱི་ནང་། ད་ལན་དགའ་ལྡན་ཁྲི་པ་ཕེབས་པ་དེ་ནི་ཐོག་མ་ཞིག་ཡིན་དུས། ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུས་པ་ཞིག་ཡིན་པ་རེད་འདུག་དེའི་སྐོར་སྨར་ཁམས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ། བོད་མི་མང་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་གནང་བྱུང་། ད་རིང་ང་ཚོ་ནི་དགའ་ལྡན་ཁྲི་ཐོག་105པ་ལ་ནི་ང་ཚོ་བརྟན་བཞུགས་ཕུལ་དགོས་ཀྱི་གཙོ་བོ་དེ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ང་ཚོ་ད་ཅིག་བོད་གངས་ཅན་ཡོངས་ལ་དར་ཞིང་རྒྱས་པ་བྱུང་བ་དང་ཨ་ནི་ཡང་སྒོས་དུ་ད་རེས་ཕུལ་དགོས་དེ་ད་ང་ཚོ་སྨར་ཁམས་ལ་ཅིག་སྨར་ཁམས་སྒང་ལ་ང་ཚོ་སྨར་ཁམས་ནང་ལ་ཨ་ནི་ལོ་རྒྱུས་ནང་ནས་ད་དགའ་ལྡན་ཁྲི་པ་ཁྲི་ཐོག་ཁྲི་སྒང་ལ་ཕེབས་པ་དེ་ད་ཐོག་མ་དེ་བྱུང་གི་ཡོད་རེད། ང་ཚོ་ཐོག་མ་བྱུང་གི་ཡོད་ཙང་ཨ་ནི་ང་ཚོ་སྨར་ཁམས་ལྷ་སྡེ་མི་སྡེ་ཡོངས་ཀྱིས་ཨ་ནི་ང་ཚོ་ད་རེས་བརྟན་བཞུགས་རྒྱས་པ་ཅིག་ད་རེས་སེར་སྐྱ་ཐེག་ཆེན་གླིང་ཕུལ་དུ་ཡོད་རེད་ཞུ་ཡ་ཡིན། ད་ལན་བརྟན་བཞུགས་ཀྱི་ཆོ་ག་དེ་ནི་རྗེ་ཚེ་འཛིན་མའི་སྒོ་ནས་གནང་ཞིང་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན། རྒྱུད་སྟོད་མཁན་པོ་གོང་དཀར་རིན་པོ་ཆེ་བློ་བཟང་དཀོན་མཆོག་མཆོག་གིས་མཎྜལ་ལྗགས་བཤད་དང་འབྲེལ་བརྟན་བཞུགས་འདེགས་འབུལ་ཞུས་གནང་ཡོད་པ་རེད། དེང་འདིར་ཡང་ཞྭ་སེར་བསྟན་པའི་མངའ་བདག་འཇམ་མགོན་རྒྱལ་བ་གཉིས་པའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་ཀྱང་དུལ་བའི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། ད་རིང་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུས་པའི་ལྷན་འཛོམས་འདིའི་ཐོག་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་དང་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་དབུས་པའི་དགེ་འདུན་འདུས་མང་དང་བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རྣམ་གཉིས་ཀྱིས་དབུས་པའི་བཀའ་ཟུར་དང་ཕྱོགས་བཞུགས་སྤྱི་འཐུས་དང་དེ་བཞིན་ས་སྐྱ་གོང་མ་ཁྲི་ཆེན་42པ་མཆོག་གིས་བདག་མོ་སྐལ་ལྡན་ལགས་ཀྱིས་གཙོས་པའི་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ཁག་ནས་ཕེབས་པའི་སྨར་ཁམས་པ་སེར་སྐྱ་1000ཡས་མས་ཤིག་བཅར་གནང་ཡོད་པ་རེད་འདུག་ལ། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ད་ལན་ཆེད་མངགས་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་ལྷན་འཛོམས་འདིའི་ཐོག་ཆེད་བཅར་གནང་བ་ཞིག་ཡིན་པ་རེད་འདུག་ལ། ཁོང་གིས་འདི་ག་རླུང་འཕྲིན་ཁང་ལ་འདི་ལྟར་གསུངས་གནང་བྱུང་། གཙོ་བོ་ད་བརྟན་བཞུགས་འདིའི་དགེ་བས་མཚོན་པའི་གི་ད་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ད་ཁྲི་ཐོག་105པ་ཆགས་ཡོད་རེད་བ། ཨ་ནི་སྐུ་ཚེ་ཞབས་པད་བརྟན་ཅིང་ཨ་ནི་མཛད་འཕྲིན་རྒྱས་ཡ་དང་ཨ་ནི་དེའི་མཐུས་ཀྱི་ཨ་ནི་བོད་བདེན་མཐའ་མྱུར་དུ་གསལ་ཡ་གི་ད་ང་ཚོ་ཚང་མས་སྨོན་འདུན་ཞུ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་གྱི་དགའ་ལྡན་ཁྲི་རིན་པོ་ཆེ་དེ་རིང་བཀའ་སློབ་ཕེབས་པ་གཞིར་བཟུང་རེད། ཨ་ནི་གཙོ་བོ་ད་ང་ཚོ་བོད་གཞིས་བྱེས་གཉིས་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་སྒྲིག་འཛུགས་རེད། ད་མཐུན་ལམ་འོ་ཆུ་གཅིག་འདྲེས་གནང་དགོས་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་ཨ་ནི་རླབས་ཆེན་དགོངས་གཞི་དེ་ཚོ་སྒྲུབ་ཐུབ་དགོས་ཡ་དེ་ད་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། གཙོ་བོ་ད་དམིགས་ཡུལ་འདྲ་བོ་ཅིག་ཁྲི་རིན་པོ་ཆེ་བཀའ་སློབ་ཕེབས་པ་གཞིར་བཟུང་ཨ་ནི་ང་ཚོ་ཚང་མས་དེ་འདྲའི་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན། དེ་མཚུངས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་ཧུན་སུར་བཅས་ཀྱི་ནང་འཚམས་གཟིགས་ཁག་ལེགས་གྲུབ་བྱུང་སྟེ། དེ་སྔོན་སྲིད་སྐྱོང་མཆོག་ནས་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་ཁྲི་འདོན་མཛད་སྒོ་དང་ཁྲི་གདན་ཟུར་རྣམ་གཉིས་ལ་བརྟན་བཞུགས་བསྟར་འབུལ་ཞུ་སྐབས་བཅར་རྒྱུ་བྱུང་བ་མ་ཟད། ད་ལན་སླར་ཡང་སྨར་ཁམས་གཞིས་བྱེས་བོད་མི་རྣམས་ནས་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་སྐབས་བཅར་རྒྱུ་བྱུང་བར་སྐལ་བ་བཟང་པོ་བྱུང་ཞེས་འདི་ག་རླུང་འཕྲིན་ཁང་ལ་གསུངས་གནང་བྱུང་། ཡིན་དེ་ཡང་བསྐྱར་ནི་སྨར་ཁམས་སྐྱིད་སྡུག་ངོས་ནས་ནི་དགའ་ལྡན་ཁྲི་རིན་པོ་ཆེ་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་གོ་སྐབས་དང་བཅར་ཡ་གི་གོ་སྐབས་འདུག་བྱུང་བ་དེ་དཔེ་མི་སྲིད་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། ད་ཐོག་མའི་འཆར་གཞི་བྱས་པ་ཡིན་ན་ག་འདྲ་རེ་བྱས་ཡོང་བསམ་ཡང་རྡ་རམ་ས་ལ་ལ་ལས་ཀ་མང་པོ་ཞིག་བྱས་བསྡད་ཀྱི་འདུག་ཡིན་ནའི་ཕར་ཚུར་ལྷུ་སྒྲིག་བྱས་ད་རིང་བཅར་ཐུབ་པ་འདུག་བཞིན་བྱུང་སོང་། རིན་པོ་ཆེ་གིས་བཀའ་སློབ་གནང་ཡ་ད་ག་རང་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་བཀའ་སློབ་གཞིར་བཟུང་བྱས་ནས་ལས་ཀ་ ཡག་ཐག་ཆོད་བྱས་སོང་། མ་འོངས་པ་ཡིན་ནའི་མུ་མཐུད་ནས་བྱེད་རོགས་བྱེད་ཟེར་ནས་ཁ་སང་སྔས་མ་མཇལ་ཁ་ཞུ་བའི་སྐབས་ལ་ང་ཚོ་ཆོལ་ཁ་གསུམ་ཚང་མ་ལ་འཆམ་པོ་བྱེད་དགོས་ཡ་དེ་སྐོར་དེ་རིན་པོ་ཆེ་བཀའ་གནང་གི་འདུག་དེ་དེ་བཞིན་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་གི་ཡོད་རེད། རིན་པོ་ཆེ་གིས་ད་ལན་བཀའ་སློབ་གནང་ཡ་དེ་སྐུ་མདུན་གྱི་དགོངས་པ་སྒྲུབ་དགོས་ཡ་དེ་བཀའ་གནང་གི་ཡོད་རེད། ང་ཚོས་ད་ག་རང་ལ་འབད་བརྩོན་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ད་སྐལ་བཟང་གི་གོ་སྐབས་དེ་འདྲའི་ཐོག་ནས་ད་མིའི་དཀའ་ལས་བརྒྱབ་པའི་དེ་ང་ཚོས་བརྒྱབ། བླ་མ་རྣམ་པ་ཚོ་སྐྱེས་ཆེན་དམ་པ་ཚོས་ཀྱི་ད་ཐུགས་སྨོན་སྐྱབས་འཇུག་ཡག་པོ་ཞིག་གནང་བ་ཡིན་ན་ང་ཚོ་ཆོས་སྐྱོང་སྲུང་མ་ཚོའི་གྲོགས་འཕྲིན་ལས་བྱས། ལྷ་བླ་མའི་གི་ག་ཚོད་ཐུགས་རྗེ་བྱིན་རླབས་ཡོད་པ་བྱས། འོ་འདུག་བྱས་ནས་ད་བར་ཆད་ཏོག་ཙམ་ཏོག་ཙམ་ཡོང་གི་རེད་དེ། ཡིན་ནའི་སེལ་ཡག་གི་རེ་བ་ཞུ་བའི་ཐོག་ནས་ད་སེམས་ཤུགས་མ་ཆག་པ་བྱས་བྱས་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་གནས་འཕྲིན་ལེ་ཚན་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཆེ་བསྟོད་གཟེངས་རྟགས་ཐེངས་དང་པོ་དེ་1990ལོའི་ཟླ་བ་དང་པོའི་ནང་འབུལ་ལམ་ཞུས་པ་ནས་བཟུང་བོད་ཀྱི་བླ་ཆེན་ཁག་ཅིག་གཙོས་པའི་ཕྱག་རྗེས་ཆེ་བའི་མི་སྣ་བཞི་ལ་གཟེངས་རྟགས་འདི་འབུལ་ལམ་ཞུས་ཡོད་པ་སོགས་ཀྱི་སྐོར་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་བཀའ་འདྲི་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། རབ་གནས་ཤིང་སྦྲུལ་ལོ་གསར་དུ་བཞད་པའི་དགའ་སྟོན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་རྣམས་ལོ་གསར་པ་འདིའི་ནང་སྐུའི་འཕྲོད་བཞེས་བཟང་ཞིང་སྐུ་ཚེ་ཞབས་པད་བརྟན་པ་དང་མཛད་འཕྲིན་ཡར་ངོའི་ཟླ་ལྟར་རྒྱས་པ། ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྲུབ་ཡོང་བ་དང་བོད་མི་ཡོངས་ཀྱི་མངོན་འདོད་ཁག་མགྱོགས་ནས་མྱུར་དུ་འགྲུབ་པའི་སྨོན་འདུན་དྲག་པོ་དང་བཅས། ད་ལྟ་གོང་དུ་ངོ་སྤྲོད་གནང་བའི་ལེ་ཚན་འདི་སྙན་སྒྲོན་ཞུ་གི་ཡིན། དེ་ཡང་འདི་ལོའི་ཕྱི་ཟླ་2པའི་ཚེས་17ཉིན་སྐྱབས་རྗེ་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་དགའ་སྟོན་མཛད་སྒོ་ཐེངས་མ་16པའི་ཐོག་ངག་གི་དབང་པོའི་ཆེ་མཐོའི་གཟེངས་རྟགས་འབུལ་ལམ་ཞུས་པ་དང་འབྲེལ་ནས་ཆེ་མཐོའི་གཟེངས་རྟགས་དེ་དང་འབྲེལ་ཡོད་སྐོར་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་གྲགས་ཅན་དང་བོད་ཀྱི་ལོ་རྒྱུས་སྨྲ་བ་རྒན་བྱམས་པ་བསམ་གཏན་ལགས་ལ་ཆེ་མཐོའི་གཟེངས་རྟགས་དེ་དང་འབྲེལ་ཡོད་སྐོར་གནས་འདྲི་ཞུས་པའི་ཞུ་མཚམས་ནས་མུ་མཐུད་ནས་སྙན་སྒྲོན་ཞུ་བ་ཡིན། སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་གོང་ཞུས་ཆེས་མཐོའི་གཟེངས་རྟགས་དང་པོ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་1990ལོའི་སྤྱི་ཟླ་དང་པོའི་ཚེས་14ཉིན་ངག་གི་དབང་པོའི་ཆེས་མཐོའི་གཟེངས་རྟགས་འབུལ་ལམ་ཞུས་པ་བར་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དང་བོད་ཀྱི་ལོ་རྒྱུས་སྨྲ་བ་རྒན་བྱམས་པ་བསམ་གཏན་ལགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མིའི་སྤྱི་ཚོགས་ཁྲོད་ཕྱག་རྗེས་ཆེན་པོ་བཞག་གནང་མཁན་མི་སྣ་གཞན་ཞིག་ལ་འབུལ་ལམ་ཞུས་པ་དང་། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་གཟེངས་རྟགས་འབུལ་ལམ་ཞུས་པ་དེ་དང་། མི་སྣ་གཞན་རྣམས་ལ་འབུལ་བཞེས་ཞུས་པའི་གཟེངས་རྟགས་ལ་མཚན་གྱི་ཐོག་ནས་ཁྱད་པར་ཇི་ཡོད་སོགས་མུ་མཐུད་ནས་གསུངས་དོན། དེ་ནས་ང་རང་ཚོ་བོད་པའི་མི་རིགས་ཀྱི་ཁོངས་ནས་མི་སྣ་ལྔ་ལ་ཕུལ་ཡོད་རེད། ག་རེ་ཟེར་དགོས་རེད། བོད་ཀྱི་བླ་ཆེན་དང་ཨ་ནི་ཕྱག་རྗེས་ཅན་གྱི་མི་སྣ་ལྔ་ལ་ཕུལ་བ་དེ་གི་ནང་ནས་ད་དང་པོ་འདི་ད་རང་སྐྱབས་མགོན་རིན་པོ་ཆེ་ལ་གཅིག་ཕུལ་བ་དེ་གོང་འབུལ་བྱས། འོ་ད་འདི་ལ་ཁྱད་པར་གཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་ཕུལ་ཡས་དེ་ལ་ཕྱག་རྟགས་དེ་གི་མཚན་ལ་ངག་གི་དབང་པོ་ཞུ་གི་ཡོད་རེད། དེའི་ལེགས་སྦྱར་གྱི་སྐད་ལ་ཝ་ཅཱས་པ་ཏི་ཞུ་ཡ་དེ་རེད། ངག་གི་དབང་པོ་ཞུ་ཡ་དེ་རེད། ཕྱག་རྟགས་དེ་གི་དེ་ཆེ་བསྟོད་དེ་གི་དེ་རེད། དེ་བཞིན་གྱི་གཞན་དག་ཚང་མ་ལ་བསླབ་པ་མཐར་སོན་པའི་སྐབས་ལ་ཨ་ནི་མི་སྣ་གྲགས་ཅན་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་ཡ་དེ་གི་མཚན་ལ་ཨ་ནི་ངག་གི་བདག་པོ་བྱས་ནས་ཞུ་གི་ཡོད་རེད། དེ་ཝག་པ་ཏི་ཞུ་ཡ་དེ་རེད། སཾ་སྐྲྀ་ཏ། འོ་ཐུགས་དེ་གཉིས་གཉིས་ལ་ཁྱད་པར་གཅིག་ཡོད་རེད། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མིའི་ཁྲོད་ནས་བོད་ཀྱི་བླ་ཆེན་ཁག་ཅིག་དང་ཕྱག་རྗེས་ཆེ་བའི་མི་སྣ་གྲགས་ཅན་ལྔ་ལ་འབུལ་ལམ་ཞུས་པ་དང་ཁོང་རྣམས་ཀྱི་མཚན་དང་ལོ་དུས་ཚེས་གྲངས་སོགས་ཀྱི་སྐོར་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་མུ་མཐུད་ནས་གསུངས་དོན། ད་བོད་པའི་མི་སྣ་ལྔ་ལ་ཕུལ་ས་འདི་སྐྱབས་མགོན་རིན་པོ་ཆེ་བྱས། ད་རང་དེའི་བྱས་ནས་ཨ་ནི་བསླབ་པ་མཐར་སོན་པའི་དགའ་སྟོན་སྐབས་བཞི་པའི་སྐབས་ལ་སྐྱབས་རྗེ་ས་སྐྱ་བདག་ཁྲི་རིན་པོ་ཆེ་ལ་འབུལ་གནང་གནང་ཡོད་རེད། དེ་1994གི་ཟླ་བ་4པའི་ཚེས་16ཉིན་ཀ་དེ་ཕུལ་གནང་ཡོད་རེད། དེ་ནས་2001གི་ལོ་གཅིག་གི་ཟླ་བ་12པའི་ཚེས་29ཉིན་ཉིན་གང་དེ་ལ་ཨ་ནི་བསླབ་པ་མཐར་སོན་པའི་གཙོ་བོ་དགའ་སྟོན་སྐབས་10པའི་སྐབས་ལ་དགའ་ལྡན་ཁྲི་རིན་པོ་ཆེ་བློ་བཟང་ཉི་མ་མཆོག་ལ་ཕུལ་གནང་ཡོད་རེད། དེ་ནས་དགའ་སྟོན་སྐབས་15པའི་སྐབས་ལ་2018ཀྱི་ཕྱི་ཟླ་10པའི་ཚེས་25འི་ཉིན་ཀ་དེ་ལ་སྐུའི་གཅུང་མོ་ཨ་མ་རྗེ་བཙུན་པད་མ་མཆོག་ལ་དེ་ཕུལ་གནང་ཡོད་རེད། ཨ་ནི་དེ་ནས་ད་ལྟ་ཉེ་ཆར་སྐབས་16པའི་སྐབས་ལ་ཨ་ནི་སྐྱབས་རྗེ་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་ལ་ཕུལ་ཡོད་རེད། དེ་ཁྱོན་བསྡོམས་པས་ང་རང་ཚོ་བོད་ཀྱི་བླ་ཆེན་དང་ཨ་ནི་ཕྱག་རྗེས་ཅན་མི་སྣ་ལྔ་ལ་འབུལ་གནང་མཛད་ཡོད་རེད། ཡང་ཁོང་གིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་གོང་ཞུས་ཆེ་བསྟོད་ཀྱི་གཟེངས་རྟགས་དེ་བཞིན་ཕྱི་རྒྱལ་གྱི་མི་སྣ་སུ་དང་སུ་ལ་འབུལ་ལམ་ཞུས་པའི་སྐོར་གསུངས་དོན། ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནས་བྱས་ན་ཕལ་ཆེར་ཨུ་རུ་སུ་ནས་པྲོ་ཕེ་སར་གཅིག་རེད། དེ་ནས་ཨ་རི་ནས་པྲོ་ཕེ་སར་རོ་བར་ཐ་མན་ལ་གཅིག་ཕུལ་གནང་ཡོད་རེད། དབྱིན་ཇི་ནས་པྲོ་ཕེ་སར་ཌེ་བིད་ཨ་ནི་སེ་ཕོལ་རུའིག་ལ་པྲོ་ཕེ་སར་རུའིག་མཆོག་ལ་གཅིག་ཕུལ་གནང་ཡོད་རེད། ཡང་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ངག་གི་དབང་པོ་ཞུ་བའི་ཆེ་བསྟོད་ཀྱི་གཟེངས་རྟགས་དེ་ཕལ་མོ་ཆེ་རྒྱ་གར་གྱི་མཁས་དབང་དང་སྲིད་འཛིན་ལ་སོགས་པའི་གྲགས་ཅན་མི་སྣ་ཁག་ལ་འབུལ་ལམ་ཞུས་སྐོར་མུ་མཐུད་ནས་གསུངས་དོན། ད་དེ་རིང་དེ་སྐྱིད་དུ་ཚང་མ་ཨ་ནི་རྒྱ་གར་གྱི་ཤེས་ཡོན་ཅན་དང་ཨ་ནི་སྲིད་འཛིན་དང་སྲིད་བློན་དང་མངའ་སྡེ་གི་འཛིན་སྐྱོང་གོ་བར་ནར་ལ་སོགས་པ་མི་སྣ་གྲགས་ཅན་རྐྱང་རྐྱང་ཅིག་ལ་ཕུལ་ཡོད་རེད། རྒྱ་གར་ལ་ཕུལ་བ་དེ་སྐྱིད་ཀྱི་མི་སྣ་གྲགས་ཅན་དེ་ཉིད་ཀྱི་དེ་སྐྱིད་ཀྱི་ནང་ནས་དཔེ་མཚོན་རབ་ད་ཁ་ཤས་ཅིག་མ་ཞུས་པར་ཆ་བཞག་པ་ཡིན་ན། རྒྱ་གར་གྱི་སྲིད་འཛིན་ཌོག་ཊར་ཤང་ཀར་དེ་ཡལ་ཤར་མ་མཆོག་ལ་1996གི་ལོ་ལ་བསླབ་པ་མཐར་སོན་པའི་དགའ་སྟོན་སྐབས་ལྔ་པའི་སྐབས་ཕུལ་ཡོད་རེད། དེ་ནས་2008ཀྱི་ལོ་ལ་བསླབ་པ་མཐར་སོན་པའི་དགའ་སྟོན་སྐབས་13པའི་སྐབས་ལ་སྲིད་འཛིན་ཟུར་པ་ཨེ་པི་ཇེ་ཨབ་དུལ་ཀ་ལམ་མཆོག་ལ་ཕུལ་གནང་མཛད་ཡོད་རེད། དེ་ནས་2012ཀྱི་ལོ་ལ་དགའ་སྟོན་སྐབས་14པའི་སྐབས་དེ་ལ་རྒྱ་གར་གྱི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་མི་ར་ཀུ་མར་མཆོག་ལ་ཕུལ་ཡོད་རེད། དེ་ནས་1990ཐམ་པའི་ལོར་དགའ་སྟོན་སྐབས་དང་པོའི་སྐབས་ལ་པི་བི་ནར་སི་མ་རའོ་ལ་ཕུལ་ཡོད་རེད། འདི་ཁོ་རང་གི་རྒྱ་གར་གྱི་སྲིད་བློན་མ་ཆགས་པའི་སྔོན་གྱི་ལོ་གཅིག་གི་གོང་རེད། དེ་ནས་ད་ག་ནང་བཞིན་གྱི་1998ཀྱི་ལོ་དགའ་སྟོན་སྐབས་བདུན་པའི་སྐབས་ལ་ཇམ་མུ་ཀ་ཤི་མིར་གྱི་སྔ་མོའི་རྒྱལ་པོའི་ཨ་ནི་རྒྱལ་སྲས་བྱས་རྒྱ་གར་གྱི་ཀོང་རེ་སི་སྐབས་ཀྱི་དེ་ནས་འགོ་ཁྲིད་གྲགས་ཅན་ཌོག་ཊར་ཀ་རན་སིང་མཆོག་ལ་ཕུལ་ཡོད་རེད། ད་དེ་བྱིངས་དེ་རྗེས་དེ་ཨ་ནི་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་སློབ་དཔོན་ཆེན་པོ་པྲོ་ཕེ་སར་གྲགས་ཅན་རྐྱང་རྐྱང་ཅིག་ལ་ཕུལ་ཡོད་རེད། འོ་དེ་རྗེས་དེ་སུ་དང་སུ་ལ་ཕུལ་ཡོད་པ་དེ་རྗེས་དེ་གི་ངོ་སྤྲོད་རོབ་ཙམ་ཅིག་ཕལ་ཆེར་ཞུས་པ་ཡིན་ན་དེ་འདྲ་རེད། ཡང་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་དགའ་སྟོན་ཐོག་མ་དེ་1990ལོའི་སྤྱི་ཟླ་དང་པོའི་ནང་འཚོགས་པ་ནས་བཟུང་ལོ་ལྟར་འཆར་ཅན་འཚོགས་གནང་གི་ཡོད་པ་དང་། དེ་མིན་ལོ་གཉིས་རེའི་མཚམས་སུ་ཐེངས་རེ་འཚོགས་གནང་གི་ཡོད་སྐོར་ངོ་སྤྲོད་གནང་དོན། དེ་ནས་དགའ་སྟོན་ཚུགས་ཡས་འདི་གྱད་འདི་ཆ་བཞག་ན་ཡང་1990ཐམ་པ་ནས་བྱས་ནས་ཕལ་ཆེར་བསླབ་པ་མཐར་སོན་པའི་དགའ་སྟོན་འདི་འཆར་ཅན་ལོ་ལྟར་འཆར་ཅན་རུ་གལ་སྲིད་ལོ་ལྟར་འཆར་ཅན་མ་བྱུང་ལ་ལོ་གཉིས་རེའི་མཚམས་ལ་ཚང་མ་ཚུགས་ཐུབ་ཡོད་རེད། དཔེར་ན་འདུག་སེ་མར་ཆ་བཞག་པ་རུ་བྱས་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་བསླབ་པ་མཐར་སོན་པའི་དགའ་སྟོན་དང་པོ་འདི་1990ཐམ་པའི་ཟླ་བ་2པའི་ཚེས་19ཉིན་ག་འདི་ཚོགས་ཤག་དེ་ནས་སྐབས་དོན་གཉིས་པ་འདི་1991གི་ཟླ་བ་7པའི་ཚེས་15ལ་ཚོགས་འདུག་དེ་ནས་དགའ་སྟོན་གསུམ་པ་འདི་1993གི་ཟླ་བ་4པའི་ཚེས་8ལ་ཚོགས་ཤག་དེ་ནས་སྐབས་བཞི་པ་འདི་1994གི་ཟླ་བ་4པའི་ཚེས་16བྱས། ལྔ་པ་འདི་1996གི་སྤྱི་ཟླ་8པའི་ཚེས་21བྱས། དེ་ནས་དྲུག་པ་འདི་1998གི་ཟླ་བ་དང་པོའི་ཚེས་15ལ་གཅིག་ཚོགས་གནང་ཤག་དེ་ནས་འདི་གི་ལོ་ལ་འཕར་མ་གཅིག་ཚོགས་ཤག་དེ་ནས་ལོ་ལ་དྲུག་པ་དང་བདུན་པ་འདི། བདུན་པ་འདི་1998གི་ལོ་ལ་ཨ་ནི་བསླབ་པ་མཐར་སོན་པའི་དགའ་སྟོན་གཉིས་ཚོགས་ཤག་གཅིག་འདི་ད་ལྟ་སྤྱི་ཟླ་དང་པོའི་ཏ་རིག་15ལ་བྱས། གཉིས་པ་འདི་སྤྱི་ཟླ་12ཀྱི་ཏ་རིག་27ལ་ཚོགས་ཤག་སྐབས་བདུན་པ་འདི་སྤྱི་ཟླ་12ཀྱི་ཏ་རིག་27དུ་ཚུགས་ཡ་དེ་ཕལ་ཆེར་རྒྱུ་མཚན་གཙོ་བོ་གཅིག་ཕལ་ཆེར་འདི་ཡིན་ས་རེད། དེ་གི་སྐབས་ལ་ང་ཚོས་མེ་ཌམ་ཀ་པི་ལ་ཝར་སན་ལ་ཆེ་བསྟོད་ཀྱི་གཟེངས་རྟགས་དེ་ཕུལ་ཤག་ད་ཀ་པི་ལ་ཝར་སན་ཟེར་མཁན་འདི་ཨ་ནི་མེ་ཌམ་འདིས་ང་ཚོའི་གཙུག་ལག་སློབ་གཉེར་ཁང་འདི་འཛུགས་སྐྲུན་བྱེད་ཡ་དང་། ཨ་ནི་མོ་རང་ཕྱག་ལས་དེ་རྩ་བའི་རྒྱ་གར་རིག་གཞུང་སྡེ་ཚན་གྱི་ཀལ་ཅར་མི་ནི་སི་ཊི་གི་དྲུང་ཆེ་བྱས་པའི་སྐབས་རེད། ཨ་ནི་མོ་རང་གི་བསླབ་གྲྭ་འདི་བཙུགས་ཡ་ལ་ཆེད་མངགས་ཀྱི་ཞེ་དྲག་གི་དམ་དོན་དང་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་གི་ཆ་ནས་ཕལ་ཆེར་མོ་རང་སྤྱིར་ལ་ཆེ་བསྟོད་བྱེད་ཡ་དང་ཕྲག་ནས་དེ་1998ལ་དྲུག་པ་དང་བདུན་པ་གཉིས་ཆ་དེ་ཚོགས་ཡ་ཕལ་ཆེར་རྒྱུ་མཚན་དེ་མེད་འགྲོ་བསམ་འདུག་དེ་ནས་99གི་ལོ་ལ་སྐབས་བརྒྱད་པ་འདི་སྤྱི་ཟླ་10པའི་ཏ་རིག་21ལ་ཚོགས་ཤག་དེ་ནས་2000ཐམ་པའི་ལོ་ལ་སྐབས་དགུ་པ་འདི་སྤྱི་ཟླ་12ཀྱི་ཚེས་25བྱས། དེ་ནས་བསླབ་པ་མཐར་སོན་པའི་དགའ་སྟོན་10པ་འདི་2001གི་སྤྱི་ཟླ་12ཀྱི་ཚེས་29བྱས། 11པ་འདི་2003གྱི་ཕྱི་ཟླ་3པའི་ཏ་རིག་9བྱས། ཨ་ནི་དགའ་སྟོན་སྐབས་12པ་འདི་2005གི་ཕྱི་ཟླ་2པའི་ཚེས་28བྱས། དེ་ནས་དགའ་སྟོན་སྐབས་13པ་དེ་2008ཀྱི་ཕྱི་ཟླ་3པའི་ཏ་རིག་6བྱས། 14པ་དེ་2012ཀྱི་ཕྱི་ཟླ་3པའི་ཏ་རིག་17བྱས། 15པ་དེ་2018ཀྱི་ཕྱི་ཟླ་10པའི་ཚེས་25ལ་ཚུགས་ཤག་ཡང་ཁོང་གིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་དགའ་སྟོན་དེ་བཞིན་ཕྱི་ལོ་2018ནས་ཉེ་དུས་སྤྱི་ཟླ་2པའི་ཚེས་17བར་དུ་འཚོགས་མ་ཐུབ་པའི་རྒྱུ་མཚན་སྐོར་གསལ་བཤད་གནང་དོན། ད་དེ་ནས་བྱས་ནས་2018ནས་ད་ལྟ་བར་དུ་ཚུགས་མ་ཐུབ་པའི་དེ་གི་རྒྱུ་མཚན་རུ་དེ་19ནས་21དེ་ལོ་གཉིས་གསུམ་གཅིག་ནས་ཨ་ནི་ད་ལྟ་ཀོ་བིད་ཀྱི་ནད་ཡམས་དེ་གི་རྐྱེན་པས་འཛམ་བུ་གླིང་ཡོངས་རྫོགས་ལ་ལས་གཞི་ཚང་མ་དུས་ཐོག་ལ་བྱེད་མ་ཐུབ་པའི་གནས་ཚུལ་བྱུང་བ་དེའི་རྒྱུ་མཚན་ཆེན་པོ་གཅིག་དེ་རེད། གཉིས་པ་དེ་ལ་ཨ་ནི་ང་ཚོའི་གཙུག་ལག་སློབ་གཉེར་ཁང་འདི་གི་རིགས་བདག་དེ་ཅན་སི་ལར་དེ་ ཨ་ནི་རྒྱ་གར་དབུས་རིག་གཞུང་བློན་ཆེན་རེད་བསྡད་ཡོད་རེད། Culture Minister། བྱས་ཙང་ཁོ་རང་ཕེབས་ཡག་གི་ཐུགས་མ་ཁོམ་པའི་རྒྱུ་མཚན་བྱས་ནས་ད་ལྟ་བར་དུ་རག་མ་རག་པ་བྱས་ནས་འདུག་ཟེར། འདི་བར་དེ་ལ་ལོ་ཕལ་ཆེར་6་ཡས་མས་ཅིག་འགོར་ཡག་གི་རྒྱུ་མཚན་རབ་དེ་འདུག་ཟེར་རེད། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་གོང་ཞུས་ཆེ་བསྟོད་ཀྱི་གཟེངས་རྟགས་དེའི་སྐོར་གནས་ཚུལ་ཞིབ་ཅིང་ཕྲ་བ་འགྲེལ་བཤད་བསྐྱོན་གནང་བར་ཐུགས་རྗེ་ཆེ་ཞུ། ལེ་ཚན་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པས་གྲོང་ཁྱེར་ལུ་དྷི་ཡ་ནའི་ནང་ཚོང་ཁང་དང་ཡིག་ཚང་མགྲོན་ཁང་ཡོད་པའི་སྤྱི་ཁང་ཞིག་གསར་རྒྱག་བྱེད་བཞིན་འདུག་དེའི་སྐོར་ཚོགས་གཙོ་བསོད་ནམས་སྟོབས་རྒྱལ་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་གནས་འདྲི་ཞུས་ནས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པས་གྲོང་ཁྱེར་ལུ་དྷི་ཡ་ནའི་ནང་ཚོགས་ཁང་དང་སྣེ་ལེན་ཁང་མགྲོན་ཁང་བཅས་གསར་རྒྱག་གི་ལས་གཞི་ཞིག་འགོ་འཛུགས་གནང་ནས་ལས་གཞི་འགྲོ་བཞིན་ཡིན་འདུག་དེ་ཡང་འདས་པའི་མི་ལོ་60་ལྷག་ནས་བཟུང་རྒྱ་གར་ནང་ལ་གནས་སྡོད་གནང་མཁན་བོད་མི་65%་ལྷག་དགུན་ཁའི་དུས་སུ་བལ་གོས་ཀྱི་དགུན་ཚོང་གཉེར་བཞིན་ཡིན་ཀྱང་ཚོང་པ་ཚོགས་པར་རང་བདག་ས་ཁང་མེད་སྟབས་ཚོང་ཟོག་སྟོན་ས་གྲོང་ཁྱེར་ལུ་དྷི་ཡ་ནའི་ནང་ཚོགས་ཁང་དང་ཡིག་ཚང་མགྲོན་ཁང་བཅས་གསར་རྒྱག་ཐུབ་པ་ཡིན་ན་ཚོང་པ་སྤྱི་དང་དམིགས་བསལ་ཚོང་པ་གསར་པ་ཚོ་ལ་ཚོང་ཟོག་སྟོན་པའི་སྐབས་དཀའ་ངལ་སེལ་ཐབས་བྱ་རྒྱུར་ཕན་ཐོགས་ཡོད་པ་སོགས་དགོས་པ་དགེ་མཚན་མང་པོ་ཞིག་ལ་གཟིགས་ནས་ལས་གཞི་དེ་འགོ་འཛུགས་གནང་བ་ཞིག་ཡིན་འདུག་ལ། འདི་ལོ་དགུན་ཁའི་དུས་སུ་ཚོང་གི་ནམ་དུས་ཡག་ཤོས་ཀྱི་སྐབས་ལས་གཞི་དེ་འགོ་འཛུགས་བྱ་དགོས་དོན་ནི་བོད་ལུགས་ལྟར་ན་ལོ་གསར་པ་ནི་ལོ་ནག་འཁེལ་གྱི་ཡོད་སྟབས་ལོ་སྔོན་མའི་ལོ་མཇུག་གི་གོང་ས་ཁང་གསར་རྒྱག་གི་ལས་གཞི་འགོ་འཛུགས་གནང་བ་ཡིན་ཞེས་རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ཚོགས་གཙོ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ཞལ་པར་ཐོག་འགྲེལ་བརྗོད་གནང་བྱུང་། ཨ་ནི་དམིགས་བསལ་གྱི་ད་རེས་ང་ཚོའི་ལས་ཡུན་བདུན་འདིའི་ནང་ལོགས་ལ་དབུས་སྤྱི་ཁྱབ་ཀྱི་སྐབས་དྲུག་པའི་རྒྱུན་ལས་ནང་ལོགས་ལ་དུ་13་ཡོད་རེད། ང་ཚོ་རྒྱུན་ལས་ཆེད་མངགས་ད་རེས་ང་རང་ཚོའི་གི་ཨ་ནི་སྤྱི་པའི་གི་ལས་དོན་ཁོ་རང་ལ་བསམ་བྱས་ནས་ཨ་ནི་ད་སྔས་མ་ནས་འཆར་གཞི་བཀོད་པ་གཞིར་བཟུང་གི་ང་ཚོ་ས་ཁང་ཅིག་འདུག་རྒྱག་གི་ཡོད་རེད། ག་ཟེར་ན་ད་ལོ་ས་ཁང་འདི་ལས་འཆར་འདི་འགོ་མ་བཙུགས་ན་ད་འདི་ལོ་འདི་མཇུག་པ་དང་ཨ་ནི་ང་ཚོའི་བོད་ལུགས་ཀྱི་ལོ་གསར་པ་བྱེད་དུས་ཀ་ནས་ཨ་ནི་ཟླ་ནག་འཁེལ་གྱི་ཡོད་ཙང་ཨ་ནི་ང་ཚོའི་ས་ཁང་འདི་ཨ་ནི་ལས་འཆར་འདི་འགྲོ་ཐུབ་ས་མ་རེད་བསམ་བྱས་ནས་ཨ་ནི་ང་ཚོ་དགུན་དུས་ཟླ་བ་11་གི་ནང་ལོགས་ལ་ཨ་ནི་ས་ཁང་གི་ཨ་ནི་ལས་གཞི་འདི་འགྲོ་བྱས་ནས་ཨ་ནི་ང་ཚོ་དབུས་རྒྱུན་ལས་ཆ་ཚང་ཅིག་ཨ་ནི་སོ་སོའི་ལྟོ་གོས་དེ་ཚོ་བཞག་བྱས་ནས་ཆེད་མངགས་ཨ་ནི་ཕ་གིར་ལ་ཨ་ནི་ས་ཁང་གི་ལས་འཆར་ཐོག་ལ་ཨ་ནི་ང་ཚོ་འདུག་བྱས་བྱས་རིམ་པས་བྱས་ནས་ཨ་ནི་འདུག་བྱས་ནས་སྐོར་སྐྱོད་དང་མཉམ་དུ་ལ་ལས་འཆར་ཐོག་ལ་ཨ་ནི་འདུག་དམིགས་སུ་ཨ་ནི་འདུག་བཅར་ག་ལ་འདུག་བྱས་བྱས་ནས་ཨ་ནི་ད་རེས་ང་ཚོའི་ལས་འཆར་འདི་ཨ་ནི་འགྲོ་དང་འགྲོ་བཞིན་པ་ཡིན་ཟེར་བྱས་འདི་གཅིག་ཞུ་ཡ་ཡིན་ལགས། དམིགས་ཡུལ་གཙོ་བོ་དེ་ནི་བལ་གོས་ཉོ་ཚོང་བྱ་ཡུལ་གྲོང་ཁྱེར་དེའི་ནང་ལས་ཁུངས་དང་མགྲོན་ཁང་། ཚོང་ཁང་། ཚོགས་ཁང་སོགས་ཡོད་པའི་ས་ཁང་ཞིག་གསར་རྒྱག་ཐུབ་པ་ཡིན་ན་མ་འོངས་པར་ཚོང་པ་ཚོགས་པ་རང་ཁ་རང་གསོ་ཡོང་ཐབས་ཡིན་ཞེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་བྱུང་། ང་ཚོའི་གི་དམིགས་ཡུལ་འདི་ད་མ་འོངས་ཕུགས་རྒྱང་གི་ཐོག་ནས་ད་ལྟ་བར་དུ་ང་རང་ཚོའི་ཨ་ནི་ཅིག་ཚོང་པའི་ལྷན་ཚོགས་ཀྱི་ཨ་ནི་ལས་ཁུངས་ཅིག་ཡོད་རེད། ད་འདི་ང་ཚོ་ཁང་གླ་ལ་འདུག་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ལྷན་ཚོགས་ཚོང་པའི་ལྷན་ཚོགས་འདི་གི་ནང་ལོགས་ལ་ལས་ཁུངས་བཙུགས་བྱས་ནས་འདི་གི་འགྲོ་གྲོན་རེད། ཨ་ནི་མི་མང་ཚོ་གི་ཨ་ནི་ཅིག་འོ་སྐྱེལ་འདྲེན་སྐབས་ལ་དཀའ་ངལ་རེད། ཨ་ནི་དེ་མ་ཡིན་པའི་གི་ཨ་ནི་ཅིག་དཀའ་ངལ་འཕྲད་པ་འདི་ཚོ་ལ་ཨ་ནི་ཞལ་འདེབས་མང་ཆེ་ཅིག་ཨ་ནི་ང་ཚོ་ཚོང་ཤག་ནས་ལག་པ་ཟས་བྱས་ནས་ཞལ་འདེབས་རང་གི་ཐོག་ནས་འདུག་སེ་ནས་མ་གཏོགས་ང་ཚོ་དམིགས་བསལ་གྱི་ཡོང་འབབ་ཟེར་མཁན་ཡོད་མ་རེད། སོང་ཙང་མ་འོངས་ང་ཚོའི་འཆར་གཞི་ག་རེ་དགོས་ཟེར་ན་ས་ཁང་ཅིག་ང་ཚོ་འདུག་སེ་རྒྱབ་ཐུབ་པ་ཡིན་ན་ཨ་ནི་ང་ཚོ་འདིའི་ནང་ལོགས་ལ་ས་ཁང་ནང་ལོགས་ལ་ཨ་ནི་ང་ཚོའི་ཅིག་མགྲོན་ཁང་ཅིག་བརྒྱབ་བྱས་ནས་ཨ་ནི་འདི་ནས་ཡོང་འབབ་བྱས་པ་ཡིན་ན་ཨ་ནི་ང་རང་ཚོའི་ད་ཅིག་ཚོང་པའི་ལྷན་ཚོགས་ཀྱི་ལས་ཁུངས་བཙུགས་བཞག་པའི་གི་ལས་བྱེད་འདི་ལ་གླ་ཕོགས་རེད། ཨ་ནི་འདི་ནས་མ་འོངས་པ་ལ་འཆར་གཞི་གཞིར་བཟུང་གི་ད་ལྟའི་ཆ་ལ་ཨ་ཅིག་འཆར་གཞི་བཀོད་ཡོད་རེད། དེ་ཡིན་ནའི་འདི་ནང་ལོགས་ལ་མགྲོན་ཁང་ཅིག་ལེགས་པ་ཅིག་ཨ་ནི་ཅིག་བྱས་ཨ་ནི་འདིའི་ཐོག་ཁ་ལ་ཚོགས་ཁང་ཅིག་བཟོས་བྱས་ནས་ང་ཚོ་ས་གནས་ཀྱི་མང་ཆེ་བ་ཅིག་གིས་ཨ་ནི་དགུན་ཁའི་དུས་ཚོད་ལ་ཨ་ནི་ཚོང་རྒྱབ་པའི་འགོ་བཙུགས་པའི་སྐབས་ལ་ཨ་ནི་མང་པོ་ཅིག་ཕྱོགས་མཐའ་ཁག་ནས་ཕེབས་པའི་སྐབས་ལ་ཨ་ནི་ལུ་དྷི་ཡ་ན་ནང་ལོགས་ལ་ཨ་ནི་མང་ཆེ་ཅིག་ཕེབས་ཀྱི་ཡོད་ཙང་ས་གནས་ས་གནས་ཀྱི་ཨ་ནི་ཚོགས་འདུ་ཚོགས་ས་ཀྱི་ཨ་ནི་ད་ཅིག་ཚོགས་ཁང་འདྲ་བོ་འདི་དཔེ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་གཡར་བྱས་ནས་དངུལ་སྤྲད་དགོས་རེད། ད་དེ་ཚོའི་ཐོག་ལ་ང་ཚོ་ཚོགས་ཁང་ཅིག་སྒང་འདི་ལ་རྒྱག་ཡག་གི་དམིགས་ཡུལ་དང་ཨ་ནི་འདི་ནང་བཞིན་གྱི་འོག་འདི་ལ་ཚོང་ཁང་གཉིས་ཅིག་བཟོས་བྱས་ནས་འདི་ནས་ང་ཚོས་ཅིག་གླ་བཏང་བྱས་ནས་ཨ་ནི་འདི་ནས་ཡོང་འབབ་ཕྲན་བུ་བྱས་པ་ཡིན་ན་ཨ་ནི་ཅིག་ཚོང་པའི་ལྷན་ཚོགས་ཀྱི་མ་འོངས་པའི་གི་ཨ་ནི་ཅིག་གཞན་ལ་ལག་པ་ཟས་མ་དགོས་ཐོག་ནས་རང་ཁ་རང་གསོ་རང་གི་ཐོག་ནས་ཨ་ནི་དེ་འདྲས་ཀྱི་དམིགས་ཡུལ་ཞིག་ལ་གཞི་བཞག་བྱས་ནས་ཨ་ནི་ང་ཚོ་འདུག་སེ་ལས་འཆར་སྤེལ་བ་རེད་ལགས། གྲོང་ཁྱེར་ལུ་དྷི་ཡ་ནའི་ནང་ལ་ས་ཁང་གསར་རྒྱག་གི་ལས་གཞི་འདིར་གྲོས་ཚོགས་ནས་བཀའ་འཁྲོལ་གནང་བ་བཞིན་བོད་མིའི་སྒྲིག་འཛུགས་ནས་རོགས་དངུལ་གནང་བའི་ཐོག་ཚོང་པ་ཚོགས་པའི་རྒྱན་ཤོག་དང་ཞལ་འདེབས་བསྡུ་སློང་ལས་བྱུང་བའི་དངུལ་བཅས་ནི་མ་རྩ་གཙོ་བོ་དེ་ཡིན་འདུག། ལགས་འོ། ད་འདི་2021་ལ་ཨ་ནི་ལས་འཆར་འདི་སྤེལ་བྱས་ནས་དབུས་བོད་མིའི་སྒྲིག་འཛུགས་ནས་ཨ་ནི་ཅིག་མཐུན་འགྱུར་རོགས་རམ་གནང་རོགས་གནང་ཞེས་ཞུས་ནས་ ཨ་ནི་འདུག་སེ་ཕྱག་དངུལ་ཞིག་འདུག་སེ་གྲོས་ཚོགས་ངོས་ནས་བཀའ་འཁྲོལ་བྱུང་བ་རེད། དེ་ནང་བཞིན་གྱི་ས་གནས་ཀྱི་ང་རང་ཚོ་ཚོང་ལས་གནང་མཁན་གྱི་ཚོས་ཨ་ནི་ཅིག་རྒྱན་ཤོག་ཅིག་འདུག་བཟོས་བྱས་ནས་འདིའི་ཐོག་ནས་དངུལ་ཕྲན་བུ་ཞིག་འདུག་བསྡུ་རུབ་ཐུབ་པ་རེད། ཨ་ནི་ང་ཚོའི་ལྡི་ལི་ཁུལ་གྱི་ཨ་ནི་ལ་ལ་ཚོང་ཤག་ཚོའི་གི་ཐོན་ནས་ཞལ་འདེབས་འདུག་ཕྲན་བུ་ཞིག་ཡོད་རག་ཡོད་རེད། དེ་ཚོའི་གི་བརྒྱུད་བྱས་ནས་ད་ད་རེས་ང་ཚོའི་ས་ཁང་གི་ཨ་ནི་འདུག་སེ་ཉོས་བྱས་ནས་ས་ཆ་ཉོས་བྱས་ནས་ཨ་ནི་ང་རང་ཚོའི་གི་ད་མ་འོངས་པ་ལ་ཨ་ནི་ཅིག་རང་ཁ་རང་གསོ་གི་ཆེད་དུ་ལ་ཅིག་དེ་འདྲའི་གི་ལ་དམིགས་པའི་ཐོག་ནས་འཆར་གཞི་ཅིག་བཀོད་ཡོད་རེད། འདིའི་ལས་འཆར་འདི་ཁ་སང་ང་ཚོ་ད་དུ་འགོ་བཙུགས་བྱས་ནས་འགྲོ་དང་འགྲོ་བཞིན་པ་ཡིན་ཟེར་བྱས་འདི་ཅིག་ཡར་ལ་ཞུ་ཡ་ཡིན། བོད་མིའི་ཚོང་ལས་ཚོགས་པའི་ས་ཁང་གསར་རྒྱག་གི་ལས་གཞི་དེ་བཞིན་དབུས་རྒྱུན་ལས་རྣམ་པའི་གཟིགས་རྟོག་གི་འོག་ལས་གཞི་འགྲོ་བཞིན་ཡིན་པ་དང་། འདི་ལོའི་ཕྱི་ཟླ་6་པའི་གོང་ལ་ལས་གཞི་དེ་མཇུག་སྒྲིལ་ཐུབ་པའི་རེ་བ་གནང་གི་འདུག། ལགས་ཚེ་དབང་ལགས། ད་ད་ལྟ་ང་ཚོའི་ས་ཁང་འདི་ཨ་ནི་འདུག་སེ་རྨང་གཞི་བཏིང་བྱས་བྱས་ནས་ཨ་ནི་བརྒྱབ་དང་རྒྱབ་བཞིན་པ་ཡིན། ཡིན་ནའི་ད་ད་ལྟའི་ཆ་ལ་ང་ཚོ་ཐོག་ཚང་གཉིས་པའི་སྒང་ལ་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ད་དུང་ཏོག་ཙམ་ཕལ་ཆེར་ད་དུང་ཟླ་བ་3། ཨ་ནི་ཟླ་བ་4་ཅིག་འགོར་མི་ཡོང་བསམ་པ་འདུག་ག་ཟེར་ན་ད་ཁོ་ལས་ཀ་བྱེད་མཁན་རེད། ཨ་ནི་ད་ག་ནང་བཞིན་གྱི་ས་གནས་ཀྱི་གནས་བབ་རེད། དེ་འདྲའི་ཐོག་ནས་ཨ་ནི་ལམ་སང་རང་དེ་འདྲས་ཀྱི་ཅིག་མགྱོགས་པོ་མགྱོགས་པོ་ཚར་ཐུབ་ཡ་ཅིག་གནས་སྟངས་ཁག་པོ་ཡོད་ཙང་ང་ཚོའི་ད་ཅིག་དབུས་སྤྱི་ཁྱབ་ཀྱི་རྒྱུན་ལས་ཚང་མ་ཨ་ནི་ད་ཚོང་མཇུག་སྒྲིལ་བ་དང་ཨ་ནི་ང་ཚོ་རིམ་པས་བྱས་བྱས་ནས་ཨ་ནི་ཕ་གི་ལ་ལྟ་རྟོག་ལྟ་ཡ་རེད། ཨ་ནི་ཞིབ་ས་གནས་ནང་ལོགས་ལ་ས་ཁང་བརྒྱབ་པའི་སྐབས་ལ་ཨ་ནི་ཅིག་ལས་འཆར་བཀོད་ཡ་རེད། དེ་འདྲའི་ཐོག་ལ་ང་ཚོ་ཚང་མས་ཀྱི་ཨ་ནི་ཅིག་འདུག་སེ་ཁ་སང་འདུག་སེ་དྲ་ཐོག་ཐོག་ནས་ང་ཚོ་ད་དབུས་སྤྱི་ཁྱབ་ཀྱི་རྒྱུན་ལས་རྣམ་པ་ཚོར་བཀའ་མོལ་ཞུས་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཨ་ནི་ང་རང་ཚོ་རྒྱུན་ལས་མང་ཆེ་བ་ཅིག་སོ་སོ་སོ་སྟོད་གོས་ཀྱི་ཐོག་ནས་ས་གནས་ལ་ད་འདུག་སེ་ཚོང་མཇུག་སྒྲིལ་ག་ལ་འདུག་སེ་ཨ་ནི་བསྡུ་གསོག་རྒྱག་ག་ལ་སོ་སོ་ནང་མི་ལ་རོགས་པ་བྱེད་ག་འདུག་སེ་ཕེབས་ཡོད་རེད། ཟླ་བ་3་པའི་ནང་ལོགས་ལ་ཨ་ནི་ང་ཚོ་རིམ་པས་བྱས་ནས་འདུག་འཛོམས་བྱས་ནས་ཨ་ནི་ང་ཚོ་ཡང་ས་ཁང་དེ་མཇུག་སྐྱེལ་གྱི་ཐོག་ལ་ཨ་ནི་ཅིག་ཚང་མ་འཛོམས་ཐུབ་པའི་གི་རེ་བ་ཞིག་ཡོད། ཨ་ནི་ཡིན་ནའི་ང་ཚོའི་དམིགས་ཡུལ་གཞིར་བཟུང་གིས་ད་ཟླ་བ་5་པའི་6་པའི་བར་དུ་ལ་ང་ཚོ་ད་ཅིག་ཆ་ཚང་ཅིག་ཚར་ཐུབ་པའི་གི་རེ་བ་ཞུ་གི་ཡོད་ལགས་འོང་། ས་ཁང་གསར་རྒྱག་གི་ལས་གཞི་འདི་བཞིན་བོད་མིའི་ཚོང་ལས་ཚོགས་པའི་རྒྱུན་ལས་གོང་མ་སྐབས་ལྔ་པའི་སྐབས་སུ་ལས་གཞི་འགོ་འཛུགས་གནང་བ་ཞིག་ཡིན་པ་དང་། དངོས་སུ་ཁང་པ་གསར་རྒྱག་གནང་ཡ་དེ་སྐབས་དྲུག་པའི་སྐབས་སུ་འགོ་འཛུགས་གནང་བ་ཞིག་ཡིན་འདུག་ལ། ལས་གཞི་འདིར་བལ་གོས་ཚོང་ལས་གཉེར་མཁན་ཚོགས་མི་མང་ཚོགས་ནས་ཀྱང་རྒྱབ་སྐྱོར་གནང་བཞིན་ཡིན་ལུགས། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ཚོགས་གཙོ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། འདི་ཨ་ནི་སྐབས་ལྔ་པའི་གི་ཨ་ནི་རྒྱུན་ལས་སྐབས་སྐུ་ལས་བསྐྱོན་བྱས་བྱས་ནས་ཨ་ནི་ད་དངོས་གཞི་འགོ་བཙུགས་ཡ་འདི་སྐབས་དྲུག་པའི་སྐབས་ལ་འདུག་འཁེལ་བ་རེད། སྐབས་ལྔ་པའི་གི་ལས་འཆར་སྤེལ་བའི་སྐབས་ལ་ཨ་ནི་ད་མང་ཚོགས་ཀྱིས་ཨ་ནི་རྒྱན་ཤོག་བཟོས་པའི་སྐབས་ལ་ཨ་ནི་ང་ཚོས་ཀྱི་ད་ས་ཁང་འདི་ཨ་ནི་རྒྱབ་དགོས་པའི་དམིགས་ཡུལ་རེད། དགོས་པ་རྒྱུ་མཚན་རེད། ཆ་ཚང་ཅིག་མང་ཚོགས་ལ་འདུག་སེ་རིམ་པས་གསལ་བཤད་ཞུས་ཡོད་རེད། སོང་ཙང་མི་མང་ངོས་ནས་དབུ་བ་དཔུང་འདེགས་འདུག་སེ་གནང་ཡོད་རེད། ཨ་ནི་སོ་སོའི་ངོས་ནས་ཨ་ནི་ཅིག་ད་རྒྱན་ཤོག་འདི་བཙོང་བྱས་ནས་དངུལ་ཆ་ཚང་ཅིག་ཡར་འདུག་སེ་ཕུལ་ཡོད་རེད། ཨ་ནི་ས་གནས་ཁག་ཅིག་ལ་ཡང་གནས་བབ་ཀྱི་ཨ་ནི་དཀའ་ངལ་དང་ཐོག་ནས་ཡང་ཁག་ཅིག་ལ་རྒྱན་ཤོག་ཡང་ཕྱེད་ཀ་ཙམ་མ་གཏོགས་བཙོང་མ་ཐུབ་པའི་གནས་སྟངས་དེ་འདྲའི་ཁག་ཅིག་ཡང་བྱུང་ཡོད་རེད། ཡིན་ནའི་ད་ང་ཚོ་སྤྱི་ཡོངས་ཀྱི་བརྒྱ་ཆ་100་ནས་འདུག་བརྩིས་པ་ཡིན་ན་བརྒྱ་ཆ་80་ཅིག་གིས་ཨ་ནི་ད་འདི་ཚང་མས་ཀྱི་ཨ་ནི་དབུ་བ་དཔུང་འདེགས་གནང་བྱས་བྱས་ནས་ཨ་ནི་འདུག་སེ་ཡོད་རེད། ད་མ་འོངས་པ་ལ་ང་ཚོས་ཀྱི་གསལ་བཤད་ག་རེ་ཞུ་ཡོད་ཟེར་ན་ས་ཁང་འདི་ཨ་ནི་བརྒྱབ་པ་འདི་ཨ་ནི་ས་ཁང་འདི་ཨ་ནི་ང་ཚོའི་ཊི་ཨར་ཊི་གི་ནང་ལོགས་ལ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ནང་ལོགས་ལ་ཚོགས་མི་3000་ལྷག་ཅིག་གིས་ཨ་ནི་སྦྱིན་བདག་ཆགས་ཀྱི་ཡོད་རེད་མ་གཏོགས་བྱས་ནས་ད་ཁོ་སྐབས་རིམ་བྱོན་གྱི་ཨ་ནི་དབུས་རྒྱུན་ལས་ནང་ལོགས་ལ་ལོ་3་རེའི་མཚམས་ནས་ཨ་ནི་ཁོ་བརྗེ་པོ་རྒྱག་དགོས་རེད། མ་འོངས་པ་ལ་ཨ་ནི་ཇི་སྲིད་བར་དུ་ང་ཚོས་ཨ་ནི་འདི་གནས་པ་འདི་ལ་ཨ་ནི་ང་ཚོ་ཚོང་ལས་རྒྱབ་སའི་གི་ཨ་ནི་མི་མང་ག་འདྲ་ཞིག་ཡིན་ན་ཨ་ནི་ཕ་གི་ལ་སོ་སོའི་གི་ས་ཁང་སོ་སོའི་གི་རང་གི་འཚོ་བའི་ཐོག་ནས་སོ་སོའི་ནང་ཅིག་ཡོད་བསམ་པ་ཅིག་གི་དེ་འདྲའི་གི་ཐོག་ལ་ཨ་ནི་ཚང་མས་དགོངས་པ་བཞེས་དགོས་ཀྱི་རེད་ཟེར་བྱས་ནས་ཞུས་པ་རེད། ས་ཁང་ཉོ་རྒྱུ་དང་མིང་བསྒྱུར་བྱ་ཕྱོགས་ཀྱི་ཐད་སྲིད་སྐྱོང་མཆོག་གིས་ལམ་སྟོན་གནང་བ་བཞིན་མ་འོངས་པར་དཀའ་ངལ་མ་འཕྲད་པའི་མིང་བསྒྱུར་ཆ་ཚང་ཟིན་འདུག་ལ། གློག་དང་ཆུའི་མིང་བསྒྱུར་ཡང་གནང་བཞིན་ཡིན་ཞེས་ཚོགས་གཙོ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལེ་ཚན་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་། སྤྱི་ཟླ་3་པའི་ཚེས་3་ཉིན་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱིས་Zero Discrimination་ཞེས་འཛམ་གླིང་ནང་དབྱེ་འབྱེད་ཀྱི་གནོད་འཚེ་མེད་པ་བཟོ་བའི་ཉིན་མོ་སྲུང་བརྩི་ཞུས་པ་དང་སྟབས་བསྟུན། དབྱེ་འབྱེད་ཟེར་བའི་གོ་དོན་དང་དེའི་ཁྱབ་ཁོངས། འཛམ་གླིང་ནང་གི་དཀའ་ངལ་དང་བྱེ་བྲག་ཏུ་བོད་པའི་སྤྱི་ཚོགས་ནང་དཀའ་ངལ་དེ་སེལ་ཐབས་ཀྱི་ཐབས་ལམ་དང་ཁོར་ཡུག་སྐོར་གཡུ་སྒྲོན་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། ལོ་ལྟར་ཕྱི་ཟླ་3་པའི་ཚེས་3་ཉིན་མོ་དེར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་དབྱིན་སྐད་དུ་Discrimination་ནམ་དབྱེ་འབྱེད་ཟེར་བ་མེད་པ་བཟོ་བའི་ཉིན་མོ་ཞིག་ཏུ་སྲུང་བརྩི་ཞུ་བཞིན་ཡོད་པ་དང་། ལོ་དེའི་དབྱེ་འབྱེད་མེད་པ་བཟོ་བའི་ཉིན་མོ་དེའི་ལས་འགུལ་གྱི་བརྗོད་གཞི་ནི། ང་ཚོ་ཁྱེད་ཚོའི་མཉམ་དུ་ཡོད་ཅེས་པ་དེ་ཡིན་པ་རེད། Discrimination ནམ་དབྱེ་འབྱེད་ཟེར་བ་དེ་ནི་སྡེ་ཚན་དང་གྲལ་རིམ་ལ་གཞི་བཅོལ་ནས། མི་དང་མིའི་བར་དྲང་བདེན་མེད་པའམ་ཕྱོགས་ཞེན་གྱི་དབྱེ་འབྱེད་བྱེད་པའི་བྱ་རིམ་ཞིག་དང་། ཡང་ན་འགྲོ་བ་མིའི་སྡེ་ཁག་དང་གྲལ་རིམ། ཤ་མདོག་དང་ཕོ་མོ། ལོ་ཚོད། ཆོས་ལུགས་སོགས་ལ་གཞི་བཅོལ་བའི་མི་རྣམས་ཕན་ཚུན་བར་དྲང་བདེན་མིན་པའི་དབྱེ་འབྱེད་བྱེད་པའི་བརྒྱུད་རིམ་ཞིག་ཡིན་ཞིང་། སྤྱིར་བཏང་དབྱེ་འབྱེད་ཀྱིས་མི་རིགས་དང་རིགས་རུས། ཕོ་མོ། ཆོས་ལུགས་དབྱེ་བ་ལ་གཞི་བཅོལ་བའི་གནས་བབ་ལ་ལྟོས་ཏེ། སྡེ་ཁག་ལ་འདྲ་མཉམ་དང་དྲང་བདེན་མེད་པའི་ལྟ་སྟངས་འཛིན་པར་གོ་བ་ཡིན་ཞིང་། དེའི་ནང་མི་རིགས་དང་སྡེ་ཚན་གཅིག་གི་ཁོངས་ཀྱི་མི་ཚོར། མི་རིགས་གཞན་དང་སྡེ་ཚན་གཞན་ཞིག་གི་ཁོངས་གཏོགས་མིར་ཡོད་པའི་གོ་སྐབས་དང་ཐོབ་ཐང་རྣམས་འཕྲོག་པའི་ལས་ལ་ཞུགས་པ་ཚུད་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ཟླ་3པའི་ཚེས་1ཉིན་གྱི་འཛམ་གླིང་དབྱེ་འབྱེད་ཀྱི་གནོད་འཚེ་མེད་པ་བཟོ་བའི་ཉིན་མོ་དེ་ནི། དང་པོ་འཛམ་གླིང་གི་འགྲོ་བ་མིའི་རིགས་རྣམས་གཅིག་གྱུར་གྱི་འཚོ་བ་ལོངས་སུ་སྤྱོད་པ་དང་། ཚང་མ་ཆེ་མཐོང་ལྡན་པའི་འཚོ་བ་སྐྱེལ་བའི་ཐོབ་ཐང་འདྲ་མཉམ་ཡོད་པ་དེ་གསལ་སྟོན་གནང་བ་ཞིག་དང་། གཉིས་པ་དབྱེ་འབྱེད་མེད་པ་བཟོ་བའི་ཉིན་མོ་དེ། དམིགས་བསལ་འགྲོ་བ་མི་རྣམས་ཀྱི་ཤེས་བྱའི་རྣམ་དཔྱོད་གོང་འཕེལ་དུ་ཕྱིན་ནས། བྱམས་བརྩེ་དང་སྙིང་རྗེ། ཞི་བདེ་ལྡན་པ་ཞིག་ཏུ་འགྱུར་བ་གཏོང་རྒྱུར་སྐུལ་འདེད་གཏོང་རྒྱུའི་ཆེད་དུ་དམིགས་པ་ཞིག་དང་། གསུམ་པ་དབྱེ་འབྱེད་གནོད་འཚེ་མེད་པ་བཟོ་ཐབས་ཀྱི་ཉིན་མོ་དེས། འཛམ་གླིང་ཁྱོན་ཡོངས་སུ་ནད་རིགས་ཁག་ཅིག་དང་ཕོ་མོ། ཤ་མདོག་ཆོས་ལུགས། ལས་རིགས། མི་རིགས་སོགས་ཚུད་པའི་གཞི་ཡུལ་འདྲ་མིན་དང་། གནས་བབ་འདྲ་མིན་ཐོག་ནས་དབྱེ་འབྱེད་ཀྱི་གནོད་འཚེ་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་བྱ་རྒྱུའི་རྒྱལ་སྤྱིའི་ལས་འགུལ་ཞིག་བསྐྲུན་རྒྱུར་རྒྱབ་སྐྱོར་གནང་གི་ཡོད་པ་རེད། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡང་ཆང་རག་དང་དུག་རྫས་སོགས་བེད་སྤྱོད་བྱེད་མཁན་ནང་སྤྱི་ཚོགས་ཀྱི་དབྱེ་འབྱེད་དཀའ་ངལ་མུ་མཐུད་ཡོད་པ་ཡིན་ཞིང་། དཔེར་ན་བཞུགས་སྒར་རྡ་རམ་ས་ལའི་ནང་སྒེར་གྱིས་བཙུགས་པའི་དུག་རྫས་དང་ཆང་རག་བཅོས་ཐབས་ཁང་ཀུན་ཕན་ནང་ལ་ཡང་དཀའ་ངལ་དེ་ལྟ་བུ་ཡོད་པ་ནི། ཁག་ཅིག་ཆང་རག་དང་དུག་རྫས་རིགས་སྤངས་ནས་སྤྱི་ཚོགས་ཐོག་ལ་ལས་ཀ་འཚོལ་དུ་འགྲོ་བའི་སྐབས་དེ་སྔའི་གནས་བབ་ལྟར་འཛིན་ནས་སྤྱི་ཚོགས་ཀྱི་ཡིད་ཆེས་མེད་པ་དང་ལས་ཀ་མི་སྤྲོད་པའི་དཀའ་ངལ་ཡོད་པའི་སྐོར་ལ་ཀུན་ཕན་གྱི་ལྟ་རྟོག་པ་མི་མང་ལགས་ཀྱིས་གསུངས་བྱུང་། གཙོ་བོ་དེ་འོ་དེ་རེད། ད་ལྟ་ད་སོ་སའི་ཊི་འགྲོ་ནས་ད་ཁོང་ཚོ་ལ་ཨེག་སེབ་བྱེད་ཀྱི་མི་འདུག་ད་བོད་གཞུང་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། ད་ཁོ་རང་ཚོ་ལ་ཡང་མིན་ན་ཝོག་ཤོབ་འདྲ་བོ་ཅིག་བཙུགས་ན། ད་ང་ཚོའི་འདི་ནང་ལོགས་ལ་ད་ལྟ་ཁོ་རང་ཚོ་ལ་ཨེག་ཊི་བི་ཊི་གློག་མདའ་དར་ལྕོག་བཟོ་ཡ་བཟོ་འདྲ་དང་པེ་པར་བུ་ལེ་ཊི་བཟོ་ཡ་འདྲ་བོ་དང་། འཕྲོད་བསྟེན་གྱི་ཡང་ང་ཚོ་ལ་བྱེད་ཀྱི་མི་འདུག་ལབ་མ། འཕྲོད་བསྟེན་གྱི་ད་ང་ཚོ་ལ་ཨོ་པོར་ཅུ་ནི་ཊི་སྤྲད་ཀྱི་ཡོད་རེད། ག་རི་སྦྱང་ཡ་བཟོ་འདྲ་དང་ཨ་ནི་ཆུ་བཟོ་ཡ་དང་ཨ་ནི་ཀུག་ཀོར་སི་འགྲོ་ཡ་འདྲ་བོ་དང་ཧེར་ཌེ་སར་དང་དེ་འདྲ་སྤྲད་ཀྱི་ཡོད་རེད། ནས་ཀྱི་དེ་རྗེས་ལ་ཨ་ནི་ད་ལས་ཀ་ཅིག་འཚོལ་ག་འགྲོ་དུས་ཨ་ནི་ཏག་ཏག་ཅིག་རག་གི་མི་འདུག་ཁོང་ཚོ་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཛམ་གླིང་གི་ས་ཕྱོགས་མང་པོའི་རྒྱལ་ཁབ་དང་སྒྲིག་འཛུགས་ཁག་ནང་དབྱེ་འབྱེད་ཀྱི་རྒྱུན་སྲོལ་དང་སྲིད་ཇུས། བསམ་བློའི་ལྟ་བ་དང་སྤྱོད་པ། ལག་ལེན། ཁྲིམས་ལུགས་བཅས་ཡོད་པ་དང་། དབྱེ་འབྱེད་དེ་དག་ལ་སྤྱིར་བཏང་སྐྱོན་བརྗོད་བྱེད་མཁན་ཡང་ཡོད་པ་དང་། ད་དུང་ཡང་ས་ཆ་འགའ་ཞིག་ཏུ་དེ་སྔོན་དབྱེ་འབྱེད་ཀྱི་དཀའ་ངལ་མྱོང་མྱོང་མཁན་དང་ད་ལྟ་ཡང་མུ་མཐུད་དཀའ་ངལ་མྱོང་བཞིན་ཡོད་པ་ངོས་འཛིན་གནང་གི་ཡོད་པ་རེད། འཛམ་གླིང་གི་རྒྱལ་ཁབ་དང་སྤྱི་ཚོགས་ཁག་ཅིག་ནང་། ནད་ཁག་ཅིག་གི་ཐོག་ནས་ནད་པར་ཡང་དབྱེ་འབྱེད་ཀྱི་ལྟ་ཚུལ་འཛིན་མཁན་གྱི་དཀའ་ངལ་ཡོད་པ་ཡིན་ཞིང་། དཔེ་མཚོན་ཞིག་ནི་འཛམ་གླིང་ནང་འགོས་ནད་ཨེ་ཙི་ནད་པར་ཡང་དབྱེ་འབྱེད་ཀྱི་གནོད་འཚེ་མྱོང་མཁན་ཞིག་ཏུ་ངོས་འཛིན་གནང་མཁན་ཡོད་པ་ལྟར། མཉམ་འབྲེལ་རྒྱལ་ཚོགས་ནས་འགྲོ་བ་མིའི་སྤྱི་ཚོགས་ནི་ཨེ་ཙི་འགོས་ནད་ལ་ཁ་གཏད་གཅོག་མཁན་དང་གོ་ལ་ཧྲིལ་པོའི་འཕྲོད་བསྟེན་གྱི་ལས་དོན་ལ་གལ་ཆེན་པོ་ཡིན་པ་ངོས་འཛིན་གནང་བ་མ་ཟད། ཨེ་ཙི་ནད་ཀྱིས་མནར་བའི་ནད་པ་ཚང་མར་ཆེ་མཐོང་དང་གུས་བརྩི་བྱེད་དགོས་པ་གསུང་གི་ཡོད་ཀྱང་། འགྲོ་བ་མིའི་སྤྱི་ཚོགས་ནང་ལོ་ངོ་40ལྷག་གི་རིང་འགལ་རྐྱེན་ཁག་དང་འཕྲད་དེ། ངན་ཁག་འགེལ་བ་དང་མཐོང་ཆུང་དང་བརྙས་བཅོས། ནག་ཉེས་ཅན་དུ་བརྩི་བ། མ་དངུལ་ཉུང་དུ་གཏོང་བ། ཆབ་སྲིད་ཀྱི་རྒོལ་ལན་སློག་པ། དབྱེ་འབྱེད་ཀྱི་གནོད་འཚེ་བཅས་ཀྱི་དཀའ་ངལ་འཕྲད་བཞིན་ཡོད་པ་ངོས་འཛིན་གནང་གི་འདུག་དབྱེ་འབྱེད་ནི་རིམ་པ་གང་དུ་ཡོང་བ་ཞིག་ཡིན་པ་ལྟར། བོད་པའི་སྤྱི་ཚོགས་ནང་ཆང་རག་དང་དུག་རྫས་ཐད་ནས་དྲག་སྐྱེད་བྱུང་བ་ཚོ་དབྱེ་འབྱེད་ཀྱི་གནོད་འཚེ་སྤངས་ཏེ་ཁོང་ཚོར་སྤྱི་ཚོགས་ནང་འདྲ་མཉམ་གྱི་ལས་ཀའི་ཐོབ་ཐང་སྤྲོད་རྒྱུ་དང་། གལ་ཏེ་སྤྱི་ཚོགས་ཀྱི་ལྟ་སྟངས་ལ་བསྒྱུར་བཅོས་མ་ཕྱིན་པ་ཡིན་ཚེ། ཁོང་ཚོར་ཡར་རྒྱས་འགྲོ་བའི་གོ་སྐབས་དང་ཁོར་ཡུག་མེད་པར་ངོས་འཛིན་གནང་གི་འདུག་ད་འདི་ནས་མར་ཐོན་པ་ཡིན་ནའི་ད་ཁོ་རང་ཚོ་ལ་ད་ལས་ཀ་འདྲ་བོ་ཅིག་དང་ཅིག་ག་རེ་ཐོག་ལ་ཡིན་ནའི་ཅིག་མ་རག་པ་ཡིན་ན་ནི་ད་མི་དེ་ཉེན་ཁམས་ནང་རང་འཇགས་ཚུད་ཡས་ཀྱི་ཅན་སི་མང་ཡོད་ལ་ས། ད་ག་རང་རེད། མང་ཆེ་འདྲ་བོ་ད་ལས་ཀ་མེད། ཨ་ནི་ད་ག་བསྡད་དེ་ཨ་ནི་ཡང་ཟླ་བ་གཅིག་གཉིས་ཡག་པོ་བསྡད། ཨ་ནི་འདི་རྗེས་ལ་ཡང་མགོ་ནས་ཡང་ལྟུང་ཤོར་གྱི་འདུག་ཁོང་ཚོ། ལས་ཀ་མེད་ན་ཨ་ནི་ད་ག་རང་རེད། ད་གཙོ་བོ་དེ་ད་ཁོ་རང་ཚོ་ལ་ལས་ཀ་ལས་དེ་དཔེ་གལ་ཆེན་པོ་རེད། ད་ཁོ་རང་ཚོ་ད་མའིན་དེ་དུས་བི་ཟི་བཞག་འོ་དོ། ཀླད་པ་བི་ཟི་བཞག་ན་ཨ་ནི་དེ་བསམ་བློ་དེ་འཁོར་གྱི་མ་རེད། ལྟུང་ཡས་ཀྱི་བསམ་བློ་དེ། ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་འདྲ་བོ་བྱེད་བསྡད་ཡོད་ཡིན་ནའི་རེད། ཡང་ག་རེ་བྱེད་བསྡད་ཡོད་ཡིན་ནའི་ད་སོ་སོ་གི་ཤེ་ཌུལ་དེ་ད་ནམ་རྒྱུན་དུ་ནས་ད་ཞོགས་ཀས་ནས་དགོང་དག་བར་དུ་ད་ང་རང་འདྲ་བོ་བྱས་ན་ཞོགས་ཀས་ཡར་ལངས་ནས་བྱས་ནས་དགོང་དག་བར་དུ་ད་ང་རང་གི་ལས་ཀ་བྱེད་ར། ད་ག་རང་ལ་མགོ་འཐོམས་ཏེ་ཨ་ནི་འདི་འདྲའི་བསམ་བློ་འདི་འདྲ་འཁོར་གྱི་ཁོ་རང་མི་འདུག། ཨ་མི་རི་ཀའི་གྲགས་ཆེ་བའི་མེ་ཡོ་སྨན་ཁང་གིས་སྨྱོ་རྫས་ལོངས་སུ་སྤྱོད་པ་དེར་ སྨྱོ་རྫས་ལང་ཤོར་གྱི་ནད་གཞིའམ། ཡང་ན་དུག་རྫས་བེད་སྤྱོད་བྱེད་པའི་ནད་གཞི་ཞིག་ཏུ་ངོས་འཛིན་བྱེད་པ་དང་། དུག་རྫས་དེ་རིགས་ཀྱིས་མི་ཞིག་གི་ཀླད་པ་དང་བྱ་སྤྱོད་ལ་ཤུགས་རྐྱེན་ཐེབས་ནས། ཁྲིམས་མཐུན་དང་ཁྲིམས་འགལ་གྱི་སྨྱོ་རྫས་སམ། ཡང་ན་དུག་རྫས་བེད་སྤྱོད་བྱེད་པར་ཚོད་འཛིན་བྱེད་མ་ཐུབ་པར་གྱུར་པའི་ནད་ཞིག་ཡིན་པ་དང་། དེའི་ཁོངས་སུ་ཨ་རག་དང་མེ་རི་ཝ་ནེ། ནི་ཀོ་ཏིན་སོགས་ཀྱི་རྫས་རིགས་ཀྱང་དུག་རྫས་སུ་བརྩི་བཞིན་ཡོད་པའི་སྐོར་གསུངས་ཡོད་པར་བརྟེན། བོད་པའི་སྤྱི་ཚོགས་ནང་ཆང་རག་དང་དུག་རྫས་བེད་སྤྱོད་བྱེད་མཁན་ཚོར་ནད་པ་ཞིག་ཏུ་ལྟ་ཚུལ་འཛིན་ནས་ནད་དེ་ལས་དྲག་རྒྱུ་ཡོད་པ་དང་། ལག་ལེན་ཐོག་ནས་སྤྱི་ཚོགས་ནང་འདྲ་མཉམ་གྱི་ལས་ཀའི་གོ་སྐབས་སྤྲོད་དགོས་ཀྱང་། དེ་ལས་ལྡོག་སྟེ་ཁོ་ཚོར་ཁོར་ཡུག་དེ་ལྟ་བུ་ཐོབ་པར་ད་དུང་ཡང་དཀའ་ངལ་གཅིག་མཚུངས་ཡོད་པ་ངོས་འཛིན་གནང་གི་འདུག། ནི་གཙོ་བོ་དེ་ད་སྤྱི་ཚོགས་ནས་ད་ལྟ་དཀའ་ངལ་ག་རེ་ཤུགས་ཆེ་ཤོས་ག་རེ་འདུག་ལབ་ན། ང་ཚོ་ལ་ད་ལྟ་སྟངས་འདྲ་བོ་ཞིག་ཡོད་ར། ད་ང་ཚོ་ལས་ཀ་འདྲ་བོ་ཞིག་རག་པ་ཡིན་ནའི་ད་ང་ཚོ་ཡི་དེ་ནས་མར་ལས་ཀ་འདྲ་བོ་ཞིག་བཏང་ན་ད་སྤྱི་ཚོགས་ཀྱིས་ཨེག་སེབ་བྱེད་རོགས་བྱེད་ཀྱི་མི་འདུག། མི་དེ་སྔོན་མ་ཁོ་གིས་བྱེད་ས་རྒྱུ་བྱེད་ཚར་རེད། དྲག་སྐྱེད་བྱུང་ནས་ད་མར་འགྲོ་འོང་ར། ད་གཙོ་བོ་དེ་སྤྱི་ཚོགས་ལ་ང་ཚོའི་གོ་རྟོགས་སྤེལ་དེ་གལ་ཆེན་པོ་དཔེ་མཐོང་། ང་རང་གི་བསམ་ཚུལ་དང་ཨ་ནི་ཁོ་ཚོ་ཡི་ད་ག་རང་རེད། ད་ང་ཚོ་འདི་ནས་མར་ཐོན་པ་ཡིན་ནའི་ཨ་ནི་ཕ་མ་ཡིན་ནའི་རེད། ད་སྤྱི་ཚོགས་ཡིན་ནའི་རེད། ལྟ་སྟངས་ད་ག་རང་ལྟ་གི་འདུག། འདི་བྱས་ནས་ཨ་ནི་ང་ཚོ་ཡར་རྒྱས་འགྲོ་གི་མི་འདུག། ཨ་ནི་ད་ག་བ་ཡིན་ནའི་ས་ཆ་ད་ལས་ཀ་འགྲོ་བྱེད་ག་འགྲོ་ནས་ཨ་ནི་ཨེག་སེབ་བྱེད་རོགས་བྱེད་ཀྱི་མི་འདུག། འདི་དཔེ་དཀའ་ངལ་འདུག། ད་མི་ལ་ལས་ཀ་མེད་པ་ཡིན་ན་ཨ་ནི་ད་ག་རང་ལམ་ཁ་ལ་འགྲོ་ར། ད་ཨེ་ཌིག་ལབ་དེ་ཨི་མོ་ཤི་ནལ་ཚ་བོ་ཡོད་རེད། ཡིན་ནའི་གི་ད་ཁོ་རང་ལ་ད་འགན་འདྲ་བོ་ཞིག་སྤྲད། ཡིག་ཆ་འདྲ་བོ་ཞིག་སྤྲད་ན་དེ་ལ་ཨ་ནི་ཡར་རྒྱས་འགྲོ་ཡ་འདུག། ད་ང་རང་འདྲ་བོ་དཔེ་ཆ་བཞག་ན་འདྲ་བོ་ཀོང་ཟླ་བ་ཚེ་རིང་གིས་ད་ང་རང་ལ་ཡིག་ཆ་བྱས་ནས་དེ་ནས་བར་དུ་འགན་འདྲ་བོ་ཞིག་སྤྲད། ཡིག་ཆ་ལས་དེ་ལམ་སང་ད་ལིང་མ་རེད། ཡིན་ནའི་གི་ད་ག་ལེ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 ་སྤྲད་ནས་ཨ་ནི་དེ་འདྲ་གཙོ་བོ་འདྲ་བོ་དེ་ད་དེ་ལ་ད་ངས་འདྲ་བོ་དེ་ང་རང་བཞག་ཡ་རོ་ཀོང་ལགས་ཀྱིས། ད་ཀོང་ལགས་འདྲ་བོ་བྱས་ནས་ད་ཟླ་བ་ལ་ཚར་གསུམ་བཞི་ཙམ་དེ་ལ་ཕེབས་དགོས་ཡོད་མ་རེད། ད་འདི་ནང་ལོགས་ལ་ང་རང་གཙོས་ནས་ནི་ལས་བྱེད་གསུམ་བཞི་ཡོད་རེད། ཚང་མ་ཡིས་ལྟ་འགྲོ་འོར། སྤྱི་ཚོགས་ལ་འོ་དེ་ད་མེ་སེ་ཇི་དེ་སྤྲད་དེ་དཔེ་གལ་ཆེན་པོ་རེད་ཤག། ཨེ་ཌིག་ལབ་དེ་ད་འདི་ཨིན་ཇོའི་བྱས་ནས་ཤེས་ནི་རེད། ད་ཕེ་མི་ལི་གི་དཀའ་ངལ་ཐོག་ནས་གཏོང་མཁན་དེ་འདྲ་ཡོད་རེད། འདི་ཨེ་ཌིག་ཤན་ལབ་དེ་ན་ཚ་ཅིག་ཡིན་པ་སྤྱི་ཚོགས་ཀྱིས་ཧ་གོ་ཡ་གལ་ཆེན་པོ་རེད་དོ། ད་འདི་ང་ཚོའི་གི་ལབ་པ་མ་རེད། WHO ཁོ་རང་གིས་གསུང་གི་ཡོད་རེད། ན་ཚ་ཅིག་རེད། འདི་ད་ང་ཚོའི་གི་སྤྱི་ཚོགས་ཀྱིས་ཨེག་སེབ་བྱེད་དགོས་འདུག། ཁོ་ན་ཚ་ཅིག་རེད་ལབ་ནས། འདི་ན་ཚ་འདི་ཨེག་སེབ་བྱེད་མི་འདུག། ད་ཁོ་རབ་རབ་སེ་རེད་རབ་སེ་རེད་ལབ་ནས་སྨད་ར་རྐྱང་རྐྱང་བབས་བསྡད་ན་ནི་མི་འདི་ཡར་རྒྱས་འགྲོ་ཡ་ཡོད་མ་རེད། ག་ཚོད་ཀྱི་ཡར་འབུད་རྒྱག་བཏང་ཐུབ་ན་ཡང་ནི་སྤྱི་ཚོགས་ཡིན་ནའི་རེད། ལས་ཀ་འདྲ་བོ་སྤྲད་ནི་ག་རེ་ཡིན་ནའི་ཅིག་བྱེད་ན་ནི་མི་ལ་འདི་ཡར་རྒྱས་འགྲོ་ཡ་ཡོད་རེད། འཛམ་གླིང་གི་རྒྱལ་ཁབ་དང་སྤྱི་ཚོགས་ཁོར་ཡུག་གང་དུ་ཡང་དབྱེ་འབྱེད་ཀྱི་དཀའ་ངལ་རིམ་པ་རྣམས་མེད་པ་བཟོ་ཐབས་ཆེད་དུ་2025ལོའི་དབྱེ་འབྱེད་ཀྱི་གནོད་འཚེ་མེད་པ་བཟོ་བའི་ཉིན་མོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ལ་དབྱེ་འབྱེད་ཀྱི་ལྟ་བ་དང་བྱ་སྤྱོད་མཇུག་སྒྲིལ་བར་རམ་འདེགས་ཡོང་བའི་འབོད་སྐུལ་ཞུ་བཞིན་ཡོད་ལ། གལ་ཏེ་དུག་རྫས་དང་ཆང་རག་སོགས་ལང་ལ་ཤོར་བ་ཚོར་སོ་སོའི་སྨན་པ་དང་ནང་མི། གྲོགས་གྲོགས་མོ། རོགས་སྐྱོར་ཚོགས་པའམ་ཡང་ན་སྒྲིག་འཛུགས་བྱས་པའི་སྨན་བཅོས་ཀྱི་ལས་རིམ་བརྒྱུད་ནས་ལམ་སྟོན་དང་བཅོས་ཐབས་ཀྱི་ཐབས་ལམ་ཐོག་ནས་ཁྱེད་ཀྱི་གོམས་གཤིས་ལས་རྣམ་པར་རྒྱལ་བ་དང་དུག་རྫས་མེད་པར་གནས་ཐུབ་པར་རོགས་རམ་བྱེད་ཐུབ་ཀྱི་ཡོད་པའི་ལམ་སྟོན་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་དབྱངས་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་རྒྱུན་དུ་གསན་བཞེས་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།